ད་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ། ཚིག་དོན་རབ་གསལ་བཤད་བསྡད་པའི་ནང་ནས། དེ་ནས་གཉིས་པ་རྣམ་རིག་མེད་པ་ཐོག་ཏུ་ཡོད། ད་དེ་གཉིས་པ་རྣམ་རིག་མེད་པ་ལ་སྐོར་དེ་ནས་ཁ་སང་ཏོག་ཙམ་བཤད་པ་རེད། ད་ཏོག་ཙམ་མ་གཏོགས་བཤད་ཡོད་མ་རེད། དེ་ནས་རྣམ་ཤེས་ཚོགས་བརྒྱད་པོ་དེ། སྤྱིར་བཏང་སེམས་ཅན་གྱི་རྒྱུད་ལ་ཡོད་པའི་རྣམ་ཤེས་ཚོགས་བརྒྱད་པོ་དེའི་ངོ་བོའི་སྐོར་དུ་སོ། དེ་ནས་ཉོན་ཡིད་འདྲ་བོ་ཞིག་ཡིན་ན་ཉོན་མོངས་བཞི་དང་རྟག་དང་ཆད་སོགས་དང་། དེ་ནས་ཀུན་གཞི་རྣམ་ཤེས་འདྲ་བོ་ཡིན་ན་དེ་ནས་རྣམ་སྨིན་གྱི་ཆ་དང་ས་བོན་གྱི་ཆ་ལ་སོགས་པའི་སྐོར་དུ་སོ། ང་ཚོ་ཅག་བཤད་ཡོད་མ་རེད། ག་བ་ལ་གནས་ཡོད་མེད་ཀྱི་སྐོར་དེ་ངོ་སྤྲོད་མདོར་བསྡུས་ཤིག་ཁ་སང་ཞུས་པ་རེད། ད་དེའི་གི་སྐོར་དེ་ངས་ཡང་བསྐྱར་ཁ་སང་བཤད་ས་དེ་ཉོན་ཡག་མ་སོང་། དེ་ནས་ཡིན་ནའི་ཕལ་ཆེར་ཕལ་ཆེར་གཞན་དག་འགྲིག་འདུག་ཟེར་ཡོད་གསུངས་སོང་། ད་དེའི་ནང་དེ་ནས་གཅིག་བཤད་དགོས་པ་གཅིག་ལུས་བཞག་དེ་ནས་ད་ལྟ་གྲུབ་མཐའ་དེ་ཚོ་ལ་དེ་ནས་ཐ་སྙད་འདི་འདྲ་ཞིག་ཟེར་ན་འགྲིག་ས་རེད། གྲུབ་མཐའ་ཁས་ལེན་པ་ཞིག་དང་། དེ་ནས་མངོན་རྟོགས་རྒྱུད་ལ་སྐྱེས་པ། ཡང་ན་རྟོགས་པ་རྒྱུད་ལ་སྐྱེས་པ་ལབ་ན་འགྲིག་གི་རེད། སྤྱིར་བཏང་དེའི་གི་ཐ་སྙད་དེ། དཔའ་བོ་གཙུག་ལག་ཕྲེང་བའི་དེ་ནས་སྤྱོད་འཇུག་གི་འགྲེལ་ཆེན་སྨོན་ལམ་གྱི་ཐ་མ་གི་བསྔོ་བ་ལེའུ་ཡོད་རེད་བ། དེའི་ནང་ལོགས་དེ་ནས་ཉན་ཐོས་ལ་བཤད་ཡོང་པའི་སྐབས་སུ་དེ་ནས་ལམ་ལ་ཞུགས་པ་ཞིག་དང་། དེ་ནས་གྲུབ་མཐའ་ཁས་ལེན་གྱི་ཉན་ཐོས་གཉིས་ཡོད་རེད་ལབ་འདུག་ད་དེ་ནང་བརྟེན་ནས་བཤད་དགོས་རེད། དེ་ལ་བལྟ་ཡོང་པ་དེ་སྐབས་སུ་ལ་དེ་ནས་དོན་དུ་དེ་ནས་གྲུབ་མཐའ་ཁས་ལེན་པ་ཞིག་དང་མངོན་རྟོགས་རྒྱུད་ལ་སྐྱེས་པ་ཞིག་གི་ནང་གསེས་རྣམ་པ་གཉིས་ཡོད་རེད། དེའི་ནང་ལོགས་ནས་དེ་ནས་ད་དུས་ང་ཚོས་དུས་རྒྱུན་བཤད་བསྡད་ཡ་སེམས་རྟོགས་དབུ་སེམས་རྣམ་པ་བཞི་གི་དེ་ནས་བསྡད་ཟེར་བའི་སེམས་ཙམ་པ་གཉིས་སྟོང་གི་ཤེས་པ་བདེན་གྲུབ་ཡོད་རེད་ཟེར་བཤད་བསྡད་མཁན་དེ་གྲུབ་མཐའ་ཁས་ལེན་པའི་ཉན་ཐོས་རེད། མར་དེ་སེམས་ཙམ་པ་རེད། དེ་རེད། དེ་གྲུབ་མཐའ་ཁས་ལེན་པའི་སེམས་ཙམ་པ་དེ་རེད། མ་གཏོགས་ད་ལྟ་དེ་ནས་ལམ་ལ་ཞུགས་པ་ཟེར་ན་ཡང་འདྲ། མངོན་རྟོགས་རྒྱུད་ལ་སྐྱེས་པའི་དེ་ནས་ཉན་ཐོས་ཟེར་ན་ཡང་འདྲ། སེམས་ཙམ་པ་དེ་ར། སེམས་ཙམ་པ། སེམས་ཙམ་པ། དེའི་གི་སེམས་ཙམ་པ་བཤད་བསྡད་ཡ་དེ་ཁ་སང་དེ་ནས་འགྲོ་མགོན་དགོངས་གཅིག་གི་ལུང་འཕེན་ནས་སེམས་ཙམ་པ་ནི་ས་བདུན་མངོན་རྟོགས་ཡིན་ཞེས་བཤད་བསྡད་ཡ་དེ་མངོན་རྟོགས་རྒྱུད་ལ་སྐྱེས་པའི་གང་ཟག་རེད། ཡང་དེ་གཉིས་ང་ཚོ་ནོར་ཉན་གི་མ་རེད། དེ་རེད། དཔེར་ན་ད་ལྟ་ང་ཚོ་བཀའ་བརྒྱུད་པ་ཡིན་མདོག་མདོག་ཁ་བོ་རེད་བ། ང་ཚོ་བཀའ་བརྒྱུད་པ་ཡིན་མདོག་མདོག་ཁ་བོ་ཡིན་པའི་ནང་ལོགས་ནས། དེ་ནས་མ་གཞི་མཐོང་ཆུང་དུ་ཆགས་འགྲོ་ཡོད་མེད་གང་ཞིག་དེ་ད་ང་ཚོ་དེ་ནས་སེམས་ཀྱི་ངོ་སྤྲོད་ཡང་མ་ཐོབ། སྒོམ་ཡང་མ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱུ་མེད་ན་འབྲས་བུ་མངོན་རྟོགས་རྒྱུད་ལ་སྐྱེ་གི་མ་རེད་བ། དེ་ཡིན་དུས་དེ་ནས་བཀའ་བརྒྱུད་པ་ཡིན་ཟེར་ནས་ཞེན་པ་ཟེར་ནས་འཇོག་ཤོག་རེད་བ། ཞེན་པ་ཟེར་ནས་འཇོག་ཤོག་གོ་རེད། དེ་ནས་ད་ལྟ་ཁྱེད་ཚོས་མཐོང་འོང་རྒྱུ་མ་རེད། དེ་ནས་ཁ་སང་བཤད་ངས། དེ་ནས་ས་ཆེན་ལྔ་ལྡན་གྱི་དེ་ནས་ད་འགྲེལ་བ་ཟེར་ན་ཁྲིད་ཟེར་ན་ད་ཁྱད་མཚར་ད་ཁྱད་མཚར་ཞིག་ཁྲིད་ཤོག་རེད། དེའི་ཁ་དེ་ནས་མཚམས་སྦྱོར་ཟེར་ན་ཡང་འདྲ། གསལ་བཤད་ཟེར་ན་ཡང་འདྲ། ངོ་སྤྲོད་ཞིག་བྲིས་པ་ཡིན། དེའི་ནང་ལོགས་དེ་ནས་ལ་ངས་གང་བྲིས་ཤིག་ཡོད་ཟེར་ན། དེ་ནས་དེང་སང་གི་བཀའ་བརྒྱུད་པ་ཟེར་བ་ཞིག་ཅིག་ཟླ་བ་ཕལ་མོ་ཆེ་དེ་སོང་ནས་ནི། དེ་ནས་ལུང་རྟོགས་ཀྱི་ཡོན་ཏན་རྒྱུད་ལ་ཡོད་པའི་ཆོས་བརྒྱུད་ཞིག་ནི་རེད་མི་འདུག་ཟེར་ཏེ་རེད་ད། ཆོས་བརྒྱུད་ཟེར་ཡ་དེ་ཆོས་ཟེར་ངོས་འཛིན་ས་དེ་ལ་མངོན་པ་མཛོད་ནང་ནས་བཤད་ཡ་རེད། སྟོན་པ་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་དུས། ལུང་རྟོགས་གཉིས་མ་གཏོགས་ཆོས་ལ་ཡོད་མ་རེད་བ། དེ་ཡིན་དུས་དེ་ནས་དེའི་གི་བརྒྱུད་པ་ཡིན་དགོས་ན་ད་རབ་ཏུ་སོང་ན་དེ་ནས་ང་ཚོས་ད་རྟོགས་པ་དོན་བརྒྱུད་ཟེར་ཀན་ཚང་རྣམས་སོང་ནས་ཅིག་བཤད་དེ་ཡང་འདའོ། དེ་འདྲ་ཟེར་ནས། དེ་ནས་བླ་མ་ཡང་རྟོགས་པ་དང་ལྡན་པ་མངོན་རྟོགས་རྒྱུད་ལ་སྐྱེས་པའི་གང་ཟག་ཡིན་པ་གང་ཞིག་ལ། བླ་མ་དེས་བྱིན་གྱིས་བརླབས་པའི་སློབ་མ་དེའི་གི་རྒྱུད་ལ་ཡང་མངོན་རྟོགས་ཀྱི་ཡོན་ཏན་ཡོད་པ་བྱས་ནས་དེ་འདྲའི་ཆགས་ཡོང་བ་ཡིན་ན། དེ་ནས་དེ་ད་རྟོགས་པ་དོན་བརྒྱུད་ཟེར་ཡ་དེ་དེ་ནས་དངོས་གནས་ཆོས་བརྒྱུད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་གལ་སྲིད་དེ་ལྟར་མེད་པ་ཡིན་ན་ཡང་ན་དེ་བཀའ་བརྒྱུད་པ་རྣམས་ཀྱིས་དེ་ནས་བླ་མ་གོང་མ་དེ་ཚོའི་གསུང་དེ་ཚོ་གང་འདྲ་ཟེར་ནས་བཤད་བསྡད་ཀྱི་ཡོད་མེད། དེའི་གི་དེ་ནས་བརྒྱུད་པ་དེ་ཚོ་ཡོད་པ་ཡིན་ན་ཡང་དེ་ད་རྟོགས་པ་བརྒྱུད་པ་མེད་ན་ཡང་ལུང་གི་བརྒྱུད་པ་དེ་ཡོད་བསྡད་པ་རེད་བ། མར་པ་ལོ་ཙཱ་གི་སྔ་མོ་ཆོས་གསུང་བའི་གནས་སྐབས་སུ་ལ་དཔེར་ན་བརྟག་གཉིས་འདྲ་བོ་ཞིག་ཡིན་པའི་དབང་དུ་བཏང་ན་ཡང་ནས། དེ་ནས་བརྟག་གཉིས་དེ་རྒྱུད་བརྟག་པ་གཉིས་པ་དེ་ཁོང་གི་ནཱ་རོ་པ་འདོན་ནས་ཅིག་ཞུས། དེ་ནས་མཻ་ཏྲི་པ་འདོན་ནས་ཅིག་ཞུས། དེ་འདྲ་བཟོས་མེད་འགྲོ། ཁ་ཤས་ལ་དེ་ནས་འགྲེལ་བཤད་གཉིས་རེ་རྒྱག་གི་རེད་ལབ་འདུག་ག་དེ་ནས་མཻ་ཏྲི་པ་གི་འདི་འདྲ་འབྲི་གི་རེད། ད་ནས་ནཱ་རོ་པ་གི་འདི་འདྲ་རེད་ཟེར། ཡང་ཁ་ཤས་ལ་ནས་དེ་ནས་བླ་མ་ཐར་པ་ལམ་སྟོན་གི་འདི་འདྲ་ཟེར། འགྲེལ་བ་དེ་ནས་བླ་མ་བཞི་རེ་ཙམ་འདོན་ནས་ཞུས་ཟེར་རེད་བ། འགྲེལ་བཤད་བཞི་རེ་ཙམ་རྒྱག་གི་རེད་ལབ་འདུག་ག་དེ་འདྲ་ཟེར་ནས་ཚིག་ག་འདྲ་ཟེར་ནས་རྒྱག་གི་ཡོད་མེད། ད་དེའི་གི་སྐོར་དུ་སུ་བརྒྱུད་པ་དེ་ཡོད་པ་ཡིན་ན་ད་དེ་ལ་ལུང་གི་བརྒྱུད་པ་ད་ཡོད་བསྡད་པ་འདྲ་བ། དེ་འདྲ་ཞིག་ཆགས་འདུག་ད་དེང་སང་གི་བཀའ་བརྒྱུད་པ་ཕལ་མོ་ཆེ་དེ་ཚོ་ནི། དེ་ནས་ལུང་རྟོགས་ཀྱི་བཀའ་བརྒྱུད་པ་གི་གང་བཤད་འདུག་ཅག་ཧ་གོ་གོ་མ་རེད། ད་ཁོ་རང་ཅག་ཧ་གོ་གོ་མ་རེད། ཡིན་ནའི་ད་ཞེན་རྒྱུ་ཟེར། ང་ད་དེའི་གི་ཆོས་སྒོ་ལ་ཤོག་ཤོག་པོ་ཞེན་རྒྱུ་ཡིན་ཞེན་པ་ཟེར་ནས་དེ་ནས་ཁ་ཕོ་རུ་ཟེར་ནས་ ཞེན་ཆགས་ཟེར་ནས་འཇོག་ཤོག་འདུག་ངས་ཞེན་འཇོག་རེད་འདུག་ཟེར་བྲིས་ཡིན། ད་ལྟ་བར་དུ་ལ་མི་དེ་ཚོ་བཀའ་བཀྱོན་ཅིག་གང་བཏང་མ་སོང་འདུག་ད་རྗེས་མ་ག་དུས་བཏང་གི་ཡོད་ཧ་མ་གོ། བཏང་གི་རེད་བ་ཡ། ཕར་སྡུག་ཅག་ལབ་དུས་ཚུར་སྡུག་ཅག་ལབ་ཡོང་ར་དེ་འགྲོ་སྟངས་ཡག་ག་འདུག་འོ་དེ་ཡིན་དུས་དེ་ནས་ངས་ཆོས་འབྱུང་རེད་མི་འདུག་ཞེན་འཇོག་རེད་ཟེར་ལབ་པ་ཡིན་ད་རེད། ད་ད་ལྟ་འདི་འདྲ་བོ་ཞིག་གི་བསམ་བློ་བཏང་། ད་ལྟ་ང་ཚོ་གྲུབ་མཐའ་དེ་ཚོ་ཡང་དེ་ནས་མང་ཆེ་དེ་འདྲ་རེད། མང་ཆེ་ཟེར་མིན་ད་ག་དེ་ཚོ་ཐམས་ཅད་ཆོས་འབྱུང་དང་ཆོས་འབྱུང་ཆགས་ཀྱི་ཡོད་རེད། དེ་ལུང་གི་བརྒྱུད་པ་ཙམ་མ་གཏོགས་རྟོགས་པའི་བརྒྱུད་པ་ཞེ་དྲག་ཆགས་ཀྱི་ཡོད་མ་རེད་ལ། དེའི་ནང་ནས་ཞེན་པའི་བརྒྱུད་པ་ཅིག་ཡོད་མཁན་དེ་ཚོ་བཤད་བསྡད་ཀྱི་རེད། དེ་ནས་ང་ཚོས་ད་ལྟ་དེ་ནས་ཟེར་སྒྲ་མ་རེད་ད། དེ་ནས་ཉན་ཐོས་དེ་ཉིད་ཀྱིས་དེ་ནས་རྟགས་སུ་བཟུང་བ་རྡུལ་ཕྲན་ཆ་མེད་དང་ནང་གི་ཤེས་པ་སྐད་ཅིག་ཆ་མེད་འདོད་ཀྱི་རེད་ཟེར་ཡག་དེ་ཚོ་ཡང་ནི་གྲུབ་མཐའ་ཁས་ལེན་པའི་གང་ཟག་དེ་ཚོ་བཤད་འདུག་ཡོད་རེད་ད། མ་གཏོགས་པ་གི་ཉན་ཐོས་ཀྱི་མངོན་རྟོགས་རྒྱུད་ལ་སྐྱེས་སོང་བའི་དགྲ་བཅོམ་པ་དེ་ཚོ་ག་བ་བཤད་ཀྱི་རེད། ཁོ་ཚོ་དེ་ནས་ས་བདུན་པ་ལ་མ་སླེབས་བར་དུ་ལ་མངོན་རྟོགས་ཟེར་གྱི་གནས་ཐུབ་ཀྱི་མ་རེད་བ། ས་10་པ་གི་མདོ་ལུང་དང་དེ་ནས་དབུ་མ་འཇུག་པ་གཉིས་ཀྱི་ནང་ནས་བཤད་ཡོད་རེད། དེ་འདྲ་གི་མངོན་རྟོགས་ཆེན་པོ་ཡོད་རེད་ལ། ལྷག་པར་དུ་དེ་ནས་ཉན་ཐོས་རབ་འབྱོར་འདྲ་བོ་ཞིག་ཡིན་ནའི་ནི་དེ་ནས་ཤེར་ཕྱིན་སྟོན་པ་ལ་མཆོག་ཏུ་བསྔགས་པ་རེད་བ་ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱལ་ཡུམ་འབུམ་པ་ནང་ལོགས་ལ་རབ་འབྱོར་རབ་འབྱོར་རབ་འབྱོར་ཟེར་ནས་ཡོད་དེ་ཉན་ཐོས་རབ་འབྱོར་རེད། དེ་རེད། དེ་ག་ནང་བཞིན་བླ་མེད་ཀྱི་ནང་ལོགས་དེ་རེད། གསང་འདུས་ནས་གཅིག་གི་ནང་ལོགས་ལ་ནི་དེ་ནས་མ་རེད། གཅིག་འདུག་ད་ཕལ་ཆེར་ཀུན་ནས་ཡིན་ཟེར་གཅིག་གི་ནང་ལ་ནི་ཉན་ཐོས་ཆེན་པོ་16་ཟེར་ནས་དཀྱིལ་འཁོར་གྱི་ནང་ལོགས་ལ་ཡིན་འདུག་བ། དེ་འདྲའི་ཞིག་གི་མངོན་རྟོགས་མཐོན་པོ་ལ་གནས་དེ་ལས་དེ་ཚོ་གི་སུ་རྡུལ་ཕྲན་ཆ་མེད་ཡོད་རེད། ནང་ཤེས་པ་སྐད་ཅིག་ཆ་མེད་ཡོད་རེད་ཟེར་ནས་སོ་སྐྱེ་ནང་བཞིན་བདེན་འཛིན་ཞིག་སྣང་ནས་ག་བ་བསྡད་བསྡད་ཀྱི་རེད། དེ་རེད། ཡིན་ན་ཡང་ད་དེ་ཚོ་བཤད་བསྡད་མཁན་དེ་ཚོ་དེ་ནས་རྟོགས་པ་རྒྱུད་ལ་མ་སྐྱེས་པ་གི་གང་ཟག་ར། དེ་ནས་གྲུབ་མཐའ་ཁས་ལེན་པའི་གི་གང་ཟག་རེད། རྟོགས་པ་རྒྱུད་ལ་སྐྱེས་སོང་བ་ཡིན་ན་དེ་ནས་ཡར་མཐོན་པོ་མཐོན་པོ་ལྷུན་གྲུབ་ད་དེ་གི་མངོན་རྟོགས་ཚོ་སྐྱེ་ཡོང་གི་རེད། ཁ་སང་ང་ཚོས་དེ་ནས་སེམས་ཙམ་པ་ས་བདུན་པ་གི་མངོན་རྟོགས་རེད་ཟེར་བཤད་བསྡད་ཡ་དེ་ཡང་ད། དེ་ནས་སེམས་ཙམ་པ་གི་བཤད་བསྡད་ཡ་གི་ཆོས་ཐམས་ཅད་སེམས་ཙམ་ཡིན་པ་དེ་ག་དུས་མངོན་སུམ་དུ་རྟོགས་ཐུབ་པོ་རེད་ཟེར་ན། ས་བདུན་པ་ཙམ་བཤད་ནས་རྟོགས་ཐུབ་པོ་ཡོད་རེད་ཟེར་ནས་ལབ་པོ་རེད། འོ་ད་དེ་ཡིན་དུས་དེའི་གི་སེམས་ཙམ་པ་ང་ཚོས་བཤད་བསྡད་ཡ་དེ། དེ་ནས་ད་མངོན་རྟོགས་རྒྱུད་ལ་སྐྱེས་པའི་སེམས་ཙམ་པ་དེ་ཡིན་པ་བསམ་བློ་བཏང་དགོས་ཡོད་རེད་ད། མཐོན་པོ་བཤད་དེ་ད་ད་ལྟ་ང་ཚོས་གི་འདི་ནས་དེ་རིང་བཤད་ས་དེའི་ནང་ལོགས་ལ་ད་ཁ་སང་འགོ་བཟུང་ཚུལ་བཟོས་རོ། གཉིས་པ་རྣམ་རིག་མེད་པ་ལ་རྣམ་བདེན་པའམ་རྣམ་བདེན་དེ་ནི་མེད་པ་རྣམ་རྫུན་མེད་པའོ་ཟེར་བ་ཞིག་འདུག་གོ། དེའི་ནང་དེ་ནི་རྣམ་རིག་གྲུབ་ཀྱི་མ་རེད་ལབ་དུས་ད་དེ་འདི་གྲུབ་མཐའ་ཁས་ལེན་གྱི་གང་ཟག་དེ་རེད། དེ་རེད་མ་གཏོགས་པ་གི་སྟོང་ཉིད་རྟོགས་པའི་གང་ཟག་ཞིག་ས་བདུན་པ་ལ་སླེབས་འགྲོ་མཁན་མ་ཚད་པའི་ས་དང་པོ་ལ་སླེབས་མཁན་གྱིས་ཀྱང་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་འདི་དག་ཐམས་ཅད་སྟོང་པ་ཉིད་དུ་ཧ་གོ་གི་རེད་མ་གཏོགས་པ་གི་བདེན་གྲུབ་ཞིག་མཐོང་བསྡད་གི་མ་རེད། ག་བ་བརྩི་གི་རེད། དེ་ནས་ཚོགས་སྦྱོར་སྦྱོར་ལམ་གྱི་གནས་སྐབས་སུ་ནས་མཐོང་གི་རེད་བ། གྲོགས་རྩེ་མོ་བཟོད་པ་ཆུང་ཆུང་རྣམ་པ་བཞི་ཡོད་རེད། དེའི་གནས་སྐབས་སུ་ནས་དང་པོ་སུ་གཟུང་བའི་ཡུལ་མེད་པ་མཐོང་། དེའི་རྗེས་སུ་ནང་ཡུལ་ཅན་གྱི་ཤེས་པ་དེ་ཡང་མེད་པ་མཐོང་ནས་དེ་ནས་ས་དང་པོའི་མངོན་རྟོགས་རྒྱུད་ལ་སྐྱེ་ཡོང་གི་རེད་བ། འོ་དེ་ཡིན་དུས་དེ་ཚོ་གི་བདེན་འཛིན་ཟེར་ནས་ཅང་བསྡད་བསྡད་གི་མ་རེད། འདི་ཚོ་ཐམས་ཅད་གྲུབ་མཐའ་ཁས་ལེན་མཁན་གྱི་གང་ཟག་དེ་ཚོ་ཡིན་པ་དེ་ལ་ཧ་གོ་དགོས་རེད། དེ་རེད། ད་ང་ཚོ་འདྲ་བོ་ཡིན་ན་ཡང་ས་ཆེན་གྱི་དེ་ནི་རྟོགས་པ་རྒྱུད་ལ་སྐྱེས་སོང་བའི་གང་ཟག་དེ་ཚོ་དངོས་གནས་དེ་ནི་རྟོགས་པ་དོན་བརྒྱུད་བཀའ་བརྒྱུད་པ་དངོས་གནས་རེད། དེ་རེད། ཉམས་རྟོགས་རྟོགས་པ་རྒྱུད་ལ་སྐྱེས་པའི་བཀའ་བརྒྱུད་པ་རེད། ད་ང་ཚོ་འདྲ་བོ་ཅིག་ཡིན་ནའང་འདི་ཤར་ནས་ད་ལྟ་འདི་ན་བསྡད་ཤོག་དེ་ཞེན་པ་ཞེ་དྲག་མེད་ན་ཡང་ཕར་ཕྱི་ལོགས་ལ་སླེབས་ནས་ང་དགེ་ལུགས་ཡིན། ང་རྙིང་མ་ཡིན། ང་ས་སྐྱ་ཡིན། ང་འབྲི་གུང་ཡིན་ཅེས་ལབ་པའི་གནས་སྐབས་སུ་ལ་དེ་ནས་ད་ང་བཀའ་བརྒྱུད་ཡིན། ང་ཀམ་ཚང་ཡིན་ཟེར་བ་དེ་ནས་རེད། དེ་ཕར་ཕར་ཕར་འགྲོ་དུས་ང་རུམ་བཏེག་ཡིན་ཟེར་བ་དེ་ཞེན་ཁ་དཔེ་ཆེན་པོ་ཆགས་ཡོང་རེད། འགྲོ་སྟངས་དེ་རེད། དེ་ནས་ཤེས་རབ་གླིང་གི་ང་ཤེས་རབ་གླིང་ཡིན་ལབ་དུས་ང་རུམ་བཏེག་ཡིན་བསམ་བསམ་ཞིག་ལམ་སང་སྐྱེ་ཡོང་གི་རེད། ཁོ་དེ་འདྲ་ཟེར་སྐྱེ་ཡོང་། དེ་ཚོ་ཐམས་ཅད་ད་ཞེན་པས་བཟུང་ནས་སླེབས་བསྡད་ར། འོ་དེ་འདྲའི་ཟིན་སླེབས་དགོས་རེད། ད་འདི་ཚོ་ཡང་དེའི་གི་སྒོ་ལ་ཞུགས་པ་གང་ཟག་དེ་རེད་མ་གཏོགས་སངས་རྒྱས་ཀྱི་བཀའ་ཡི་ནང་ནས་བཤད་བསྡད་པའི་གི་དེ་དེ་སེམས་ཙམ་པ་གི་ས་སྣང་བ་ཐམས་ཅད་སེམས་ཡིན་པའི་མངོན་རྟོགས་བཤད་བསྡད་ཡ་དེ་ས་བདུན་པ་གི་མངོན་རྟོགས་བཤད་བསྡད་པ་འདྲ་དེ་འདྲ་ཆགས་འགྲོ་གི་རེད། ད་དེ་གཉིས་ནོར་ཉན་གི་མི་འདུག་ཟེར། ད་དེ་ཅིག་བཤད་དགོས་པ་དེ་འདུག་བསམ་བསམ་འདུག་དེ་རེད། དེ་ཙམ་མ་གཏོགས་དེ་ནས་ད་རྣམ་ཤེས་ཚོགས་བརྒྱད་སྐོར་དེ་ཞེ་དྲག་ཞིག་བཤད་མེད་དེ། གང་ཡིན་ཟེར་ན་ད་ལྟ་རྣམ་ཤེས་ཚོགས་དྲུག་པོ་དེ་གཟུགས་པོ་ག་ཚོགས་བརྒྱད་དེ་གཟུགས་པོ་ག་བ་ག་བ་ལ་གནས་བསྡད་ཀྱི་ཡོད་མེད་སྐོར་དེ་མདོ་མཚན་ཉིད་ཐེག་པ་ནང་ནས་ངས་ཁྱོན་ནས་མཐོང་མྱོང་མེད་དེ་རེད། རྣམ་ཤེས་ཚོགས་བརྒྱད་ཡོད་རེད་པས་ཟེར་དུས་ཡོད་རེད་ཟེར་བ་ཙམ་ཞིག་མ་གཏོགས་ག་བ་ལ་གནས་ནས་ག་འདྲ་ཟེར་ནས་ལས་ཀ་ཟེར་གྱི་ཡོད་མེད་དེ་མཐོང་མྱོང་ཁྱོན་ནས་མེད། དེ་ནས་ད་བླ་མེད་ཀྱི་རྒྱུད་ཀྱི་ནང་ལོགས་ནས་ད་ལྟ་གཟུགས་པོ་ལ་རྣམ་ཤེས་ག་འདྲ་ཟེར་ནས་གནས་ཀྱི་ཡོད་མེད་ཀྱི་སྐོར་དེ་ཚོ་དང་སྨན་ཡིག་དང་དེ་ཚོའི་ནང་ལོགས་ལ་བཤད་བཞིན་ཡོད་རེད། དེ་དག་གི་ཁ་ཚང་ཧ་ལམ་ཞིག་བཤད་པ་རེད་མ་གཏོགས། དེ་ནས་ཁྱེད་ཚོ་བཤད་མེད། ཁྱེད་ཚོ་ད་རྒྱུད་ལ་དག་པ་སླེབས་བསྡད་ཀྱི་རེད། དེ་ནས་ང་ཚོ་བསྟན་བཅོས་ཀྱི་ནང་ལོགས་ནས་ད་དྲག་ཤོས་དེ་ཉིད་ནས་དེ་ནས་30་པ་ཟེར་ཡ་དེ་ཨ། དེ་ནས་ད་ད་ལྟ་ཟབ་མོ་སྣ་བདུན་ནང་ན་ཡག་པོ་ཡོད། ད་དེ་ནི་30་པ་ལ་ཁུངས་བཅོལ་ནས་བཤད་ཡོད་རེད། ཡིན་ན་ཡང་རྒྱས་དགོས་ན་30་པ་རྒྱས་ཀྱི་རེད་དེ། ཡང་བཤད་སྟངས་དེ་ཚོ་ང་ཚོའི་གི་བློ་ངོ་ལ་འགྲོ་ཆེད་དགོས་ན། དེ་ དེ་ནས་ཟབ་མོ་ནང་དོན་གྱི་ལེའུ་དང་པོ་རྒྱུ་མཚན་ཉིད་དེ་ནས་མ་རེད་ད། རྒྱུ་རྐྱེན་སྤྱིར་བསྟན་པའི་ལེའུ་ཟེར་ཡག་དེ་ཡག་ག་འགྲོ་གི་ཡོད་རེད། དེ་རེད། གང་ཞེ་ན་དེ་ཐེག་པ་ཆེན་པོ་གཞིར་བཞག་ནས་བཤད་བཞག་རྒྱུ་རེད་བ། གཅིག་དེ་ཡང་མཚམས་མཚམས་དེ་ནས་དབྱིག་གཉེན་རང་གིས་སུམ་ཅུ་པ་ག་འདྲ་ཟེར་ནས་དགོངས་པ་བཞག་ནས་བཤད་ཡོད་མེད་གང་ཤེས། དེ་དབྱིག་གཉེན་གྱི་སློབ་མ་དེ་ནས་མངོན་པ་རང་ལས་མཁས་པ་དེ་ནས་བློ་གྲོས་བརྟན་པ་ཟེར་ཡག་དེ་སྐད་གྲགས་ཆེན་པོ་ཆགས་ནས་དེའི་སེམས་ཙམ་པ་ལ་ཤུགས་ཆེན་པོ་ཞེ་པོ་འགྲེལ་བཞག་རེད་ཟེར་གི་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་དེའི་ཚེ་དེ་ནས་ད་ལྟ་གྲུབ་མཐའ་ཁས་ལེན་པའི་སེམས་ཙམ་པ་གི་འདོད་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ཟེར་གི། ད་འགྲེལ་བ་དེ་ཚོ་ལ་དེ་འདྲ་འདྲ་ཆགས་བསྡད་ཡོད་དོ། དེ་འདྲ་ཅིག་ད་འདི་ན་དེ་ནས་ད་ང་ཚོས་འདོན་ཡོང་གི་ཡིན་ད། རྣམ་བདེན་མེད་པ་དང་རྣམ་རྫུན་མེད་པའོ། སེམས་ཙམ་པ་ལ་ད་ནང་གསེས་རྣམ་པ་གཉིས་སུ་ཡོད་ར། དེའི་ནང་དེ་དང་པོ་རྣམ་བདེན་པ་གི་དེ་རྣམ་བདེན་པ་གི་འདོད་པ་དེ་འགྲིག་གི་མི་འདུག་ལབ་རེད། དང་པོ་ནི་རྣམ་པ་སྣ་ཚོགས་སྣང་བ་དང་ཤེས་པ་ཐ་ནི་མི་དད་པས་ཟེར་དེ་ཟེར་བ་རེད། ད་འདིའི་ནང་ལོགས་ནས་བཤད་སོང་དེ་ད་ང་ཚོ་ད་ལྟ་འདི་ནས་བཤད་བཞག་ན་ཕལ་ཆེར་ལས་སླ་ས་རེད། ད་ང་ཚོས་ག་འདྲ་ཟེར་ནས་བསམ་བློ་བཏང་དགོས་རེད་ཟེར་ན། དེ་ནི་ཡུལ་དེ་ཤེས་པ་གིས་མཐོང་རེད་བ། ད་ཡུལ་ཤེས་གཉིས། ད་ཡུལ་ཡོད་པ་དེ་སུས་ཧ་གོ་རེད། ཤེས་པས་ཧ་གོ་རེད་བ། དེ་རེད། ད་ང་ཚོས་ད་ལྟ་གཟུགས་ཡོད་རེད། སྒྲ་ཡོད་རེད། དྲི་ཡོད་རེད་ཟེར། ད་དེ་ད་100%ཐམ་པ་དེ་ནི་ཁས་ལེན། གལ་སྲིད་ཡོད་མ་རེད་ལབ་ན་ཡང་ད་སུ་གཅིག་གིས་ཡང་དེ་ནི་ཁས་ལེན་གི་མ་རེད་བ། དེ་རེད། སུ་གཅིག་གིས་ཁས་ལེན་གི་མ་རེད། ཆམ་པ་ན་བའི་གནས་སྐབས་སུ་ལ་དེ་ནི་གང་སྐྱོང་གི་མ་རེད། ག་ཚད་མ་དགོས་ག་ཚད་ལབ་ན་ཡང་ན་ཚ་ཟུག་གཟེར་ཚོར་བ་དེ་ང་རང་ལ་མངོན་སུམ་དུ་མྱོང་ཡོང་པའི་གནས་སྐབས་སུ་ལ་ཀོ་ད་འདི་ཤི་རྒྱུ་མ་རེད་བསམ་པ་གི་དངངས་སྐྲག་དེ་ཆུང་དུ་འགྲོ་གི་རེད་མ་གཏོགས་པ་གི་ཟུག་དེ་ན་ཚ་ཟུག་གཟེར་དེ་ཏག་ཏག་ང་རང་སྟེང་ནས་སླེབས་ཡོང་གི་རེད། དེ་ནང་བཞིན་ཞིག་གིས་དེ་ནི་རྣམ་ཤེས་ཚོགས་དྲུག་པོ་འདི་དག་ཐམས་ཅད་ཐམས་ཅད་ད་ཡོད་རེད། མ་རེད་ད་གཟུགས་སྒྲ་དྲི་རོ་རེག་བྱ་ཐམས་ཅད་ཡོད་རེད་ཟེར་དུས་སོ་སོ་ཉམས་སུ་མྱོང་བ་ཡིན་པ་སོང་ཙང་ད་100%ཐམ་པ་ཁས་ལེན་བསྡད་ཀྱི་རེད་བ། དེ་ནས་དེ་སོ་སོ་དངོས་སུ་མྱོང་བ་ར། ད་ང་ཚོས་ལ་མ་སྣང་ན་ད་ཡོད་མེད་དེ་ཁྱོན་ནས་ཧ་གོ་གི་མི་འདུག་བ། མངོན་སུམ་ཡག་པོ་ཞིག་མ་སྣང་ན་རྣམ་ཤེས་ཡོད་མ་རེད་ལབ་དུས་ཡང་དེ་ནས་ཡོད་མ་རེད་དྲན་གྱི་འདུག་བ། གང་ཡིན་ཟེར་ན་རྣམ་ཤེས་མཐོང་བྱེད་ཀྱི་ཡུལ་ཅན་གྱི་ཤེས་པ་དེ་ང་ཚོ་ལ་ཡོད་མ་རེད་བ། ཡོད་མ་རེད་དྲན་འདུག་ཡོད་རེད་ཟེར་བཤད་ཞོར་དུ་ཡོད་སྣང་ཤར་འདུག་བ། དེ་ནང་བཞིན་ལྷ་འདྲེ་དེ་ཚོ་ཡོད་རེད་ཟེར་བཤད་དུས་ཡང་དུ་ཡོད་སྣང་ཤར་ནས་ང་ཚོ་ལ་ལྷ་གསོལ་ཡག་དང་ཀླུ་གསོལ་ཡག་དེ་ཚོ་ཐམས་ཅད་ཧ་ལས་ཡག་འདུག་བ། ཁོ་རྡུང་ཡག་ཕུར་ཡག་དེ་ཚོ་ཡོད། ད་ཡང་ཡོད་མ་རེད་ཟེར་དུས་མེད་སྣང་ཤར་རེད། སྔ་མོ་གུང་ཁྲན་ཏང་གི་རྒྱ་ནག་གི་དམར་ཤོག་གི་ལྟ་བ་དེ་བོད་ལ་ཡོད་མ་རེད་ལབ་དུས་ཚང་མ་གི་ལྷ་ཡོད་མ་རེད། འདྲེ་ཡོད་མ་རེད། ལྷ་འདྲེ་གདོན་བགེགས་གཙང་སེལ་བྱེད་དགོས་ཟེར་འཇོག་བཞག་པ་རེད། དེ་རེད། དེ་ཅག་ཡོད་མེད་ང་ཚོ་ཅག་ཧ་གོ་མི་འདུག་བ། དེ་ཡིན་དུས་ད་ཁོ་དེ་ནས་དེ་ཅིག་ཡོད་པ་ཞིག་ཐག་གཅོད་ཡ་དེ་ཤེས་པས་ཡོད་པ་ཐག་གཅོད་དགོས་དུས་འདི་གི་ཡུལ་དེ་ཚོ་ཐམས་ཅད་ང་ཚོས་མཐོང་ནས་ཤེས་པ་གི་ཡོད་རེད་ཟེར་ལབ་ར། ད་དེ་ཟེར་ནས་ལབ་ཡོང་པ་གནས་སྐབས་སུ་ལ་ད་ཡུལ་ཤེས་གཉིས་དེ་ཟེར་ཡོང་པ་གནས་སྐབས་སུ་ལ་ཤེས་པ་ཡོད་པ་དེ་ག་འདྲ་ཟེར་ནས་ཧ་གོ་ཟེར་ན་ཡུལ་ཧ་གོ་བའི་རྒྱུ་མཚན་ལ་བརྟེན་ནས་ཧ་གོ་རེད་བ། རེད་བ། དེ་ནས་ང་ལ་དེ་ནས་མིག་གི་དབང་པོའི་ལས་ཀ་བྱེད་ཀྱི་ཡོད་པ་མིག་ཤེས་ཡོད་པ་དེ་གང་ཟེར་ཧ་གོ་ཟེར་ན་གཟུགས་མཐོང་བའི་རྒྱུ་མཚན་ལ་བརྟེན་ནས་རེད་བ། དེ་རེད། དེ་ནས་ཁོ་རྣ་བ་གི་དབང་པོ་ལས་ཀ་བྱེད་ཀྱི་མི་འདུག་རྣ་ཤེས་མི་འདུག་ཟེར་ཡ་དེ་ཁོ་སྒྲ་མ་ཐོས་པའི་རྒྱུ་མཚན་ལ་བརྟེན་ནས་བྱེད་དགོས་རེད་བ། དེ་ཡིན་དུས་ཡུལ་ཡོད་པ་སུས་ཤེས་རེད། དེ་ནི་རྣམ་ཤེས་ཀྱིས་ཧ་གོ་རེད། ཡུལ་ཅན་གྱི་ཤེས་པ་རེད། ཡུལ་ཅན་ཡོད་པ་སུས་ཧ་གོ་རེད། ཡུལ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཧ་གོ་རེད་བ། ཡུལ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཧ་གོ་རེད། དེ་རེད། ང་ཚོས་དེ་ནས་མངོན་ཤེས་མེད་པ་ག་འདྲ་ཟེར་ན་ཧ་གོ་རེད། ལྐོག་གྱུར་གྱི་མངོན་ཤེས་ཀྱིས་ཤེས་བསྡད་ཡ་དེ་ཚོ་ཧ་གོ་གོ་མ་ར། དེའི་རྒྱུ་མཚན་ལ་བརྟེན་ནས་ཁྱོད་རང་ཚོས་ཐག་ཆོད་པའི་གི་སྒོ་ནས་མཁན་པོ་དགའ་དབང་ལ་མངོན་ཤེས་མི་འདུག་ཧ་གོ་རེད། ངས་ཀྱང་ཁྱེད་རང་ཚོ་ལ་མངོན་ཤེས་མེད་པ་ཧ་གོ་གོ་རེད། གོ་དེ་རེད། གང་ཟེར་ན་ཡུལ་མ་མཐོང་བ་ལ་རྒྱུ་མཚན་ལ་བརྟེན་ནས་མངོན་ཤེས་ཟེར་ཡག་གི་རྣམ་ཤེས་དམིགས་བསལ་བ་དེ་མེད་པ་ཞིག་ཧ་གོ་རེད། ཕར་ཚུར་ང་ཚོ་ཧ་གོ་གོ་རེད། དེ་རེད། དེ་འདྲ་ཟེར་དུས་ཡུལ་ཤེས་གཉིས་པོ་དེ་ཡོད་པ་དེ་ཕན་ཚུན་ལྟོས་ནས་བཏགས་ཡོང་ར། ད་དེ་འདྲ་ཟེར་ནས་ལྟོས་ནས་བཏགས་ཡོང་པ་གནས་སྐབས་སུ་ལ་ད་ལྟོས་ནས་བཏགས་པ་ཙམ་ཞིག་ཟེར་བཞག་ན་འགྲིག་གོ་རེད། ད་དངོས་གནས་ཡོད་མེད་ཚུད་ས་ལ་སླེབས་ར། ད་དངོས་གནས་ཡོད་མེད་ཚུད་ས་ལ་སླེབས་འགྲོ་གི་ཡོད་རེད། དངོས་གནས་ཡོད་མེད་ཚུད་ས་ལ་སླེབས་ཡོང་པ་གནས་སྐབས་སུ་ལ། དེ་ནས་ད་དཔེར་ན་ཡུལ་ཅན་གྱི་ཤེས་པ་དེ་གི་མཐོང་བྱེད་ཀྱི་ཡུལ་དེ། དེ་ནས་ཡོད་པ་གི་དབང་དུ་བསམ་བློ་བཏང་བ་ཡིན་ན་ད་དེ་ལ་འགྲོ་ས་བཞི་མ་གཏོགས་ཁྱོན་ནས་ཡོད་མ་རེད། དེ་རེད། ད་ང་ཚོས་གི་མཐའ་དཔྱོད་རོགས་ད་དེ་ཡིད་ལ་ཡག་པོ་བཞག་ལོ། མཐའ་དཔྱོད་པའི་གནས་སྐབས་སུ་ལ་འགྲོ་ས་བཞི་མ་གཏོགས་ཡོད་མ་རེད། དེ་རེད། ད་འགྲོ་ས་གཅིག་ལ་ག་རེ་ཡོད་རེད་ཟེར་དུས་ཁ་རྩང་བཤད་བསྡད་ཡ་དེ་རེད། སྔོན་ནས་བཤད་བསྡད་ཡ། དེ་ནས་ཡུལ་ཤེས་རྒྱང་ཆད་རེད་བ། ད་སེམས་ཚུགས་ཀ་ལ་ཟེར། སེམས་ལོགས་ཀ་ལ་ཟེར། དེ་ནས་ཡུལ་ལོགས་ཀ་ལ་ཟེར། ཡུལ་ཤེས་གཉིས་པོ་སོ་སོ་ཟེར་ཡ་རེད། དེ་རེད། ད་གཅིག་ལ་དེ་ཟེར་ཡ་ཡོད་རེད་བ། ད་མཐའ་གཅིག་ལ་དེ་ཟེར་ཡ་ཡོད་རེད་བ། ད་སྣང་བའི་དབང་དུ་བཏང་ན། ད་དེ་ཟེར་ནས་ལོགས་ཀ་ལ་ཟེར་ནས་སྣང་དགོས་རེད་བ། གཅིག་དེ་ཡོད་རེད། ད་གཉིས་པ་དེ་དེ་ནས་ག་རེ་ཡོད་རེད་ཟེར་དུས་དེ་ནས་ད་ཡུལ་དང་ཤེས་པ་གཉིས་པོ་དེ་ད་ཡང་ན་དེ་ནས་ད་གཅིག་པ་ཟེར་དགོས་རེད་བ། ད་དང་པོ་དེ་ཡུལ་ཤེས་ལོགས་ཀ་ལ་བཟོས་རེད་བ། ད་ ཡུལ་ཤེས་ལོགས་ཀ་ལས་བཟོས་རེད་བ། ད་གཉིས་པ་དེ་ཡུལ་ཤེས་གཅིག་པ་ཟེར། ཡིན་གྱི་བོ་དེ་གཅིག་མ་གཏོགས་མེད་པ་ལ་སྣང་གི་བ་དེ་ཡུལ་དང་ཤེས་པ་གཉིས་ཟེར་ནས་སྣང་སོང་བ། ད་མཐའ་གཅིག་དེ་འགྲོ་ས་ཡོད་རེད་བ། གཅིག་དེ་ཡོད་རེད་བ་དེ། ད་གསུམ་པ་དེ་ཉིད་ལ་ག་རེ་ཡོད་རེད་ཟེར་ན། སུ་ཡི་གི་དེ་ནས་ཡུལ་ཤེས་རྒྱང་ཆད་ཟེར་ནས་ཡོད་མ་རེད། དེ་ནས་ནང་གི་ཤེས་པའི་སྟེང་ལ་ཡང་ནས་དེ་ནས་ང་ཚོའི་ལག་པ་ནང་བཞིན། ལག་པ་གཡས་གཡོན་གཉིས་ཐམ་པ་ཡོད་ར། ཤ་ར་ཡིན་གྱི་བོ་དེ་ཤ་དང་རུས་པ་ར་བ། ཁོ་ར་ཤ་ཁྲག་གི་ཕུང་པོ་རང་ལ་ལག་པ་གཡས་གཡོན་གཉིས་ཡོད་ར་བ། དེ་ནང་བཞིན་བཤད་ཀྱི་ཡིན་གྱི་བོ་དེ་ཤེས་པ་ཡིན་པ་གང་ཞིག་ལ། ཤེས་པ་དེ་ཉིད་ལ་ཡུལ་ཅན་གྱི་ཆ་ཞིག་དང་ཡུལ་གྱི་ཆ་ཞིག་གི་གཉིས། ཤེས་པ་ལས་ཐ་དད་མ་ཡིན་པ། ང་ཚོའི་ལག་པ་དང་རྐང་པ་ག་རེ་ཡིན་ན་ཡན་ལག་དེ་ཚོ་ཤ་ཁྲག་གི་ཕུང་པོ་རེད་བ། ཤ་ཁྲག་ལ་ལོགས་གྱུར་པ་མ་རེད་བ། ལོགས་ཀ་འདུག་བ། དེ་ནང་བཞིན་ཞིག་ཟིན་ནས། དེ་ནས་སེམས་ལས་ལོགས་སུ་གྱུར་པ་མེད་པ་ཡིན་ནའི་སེམས་ཁོ་རང་གི་ཐོག་ལ། དེ་ནས་ཡུལ་གྱི་རྣམ་པ་གཅིག་དང་ཤེས་པའི་ཡུལ་ཅན་གྱི་རྣམ་པ་ཞིག་དང་གཉིས། ད་དེ་འདྲའི་འགྲོ་ས་གཅིག་ཡོད་རེད་བ། འགྲོ་ས་གཅིག་དེ། ད་འགྲོ་ས་གཅིག་ལ་དེ་ནས་སུའི་ཡུལ་སྟེང་ན་ལོགས་ཀ་ལ་ཡོད་མ་རེད། ནང་གི་ཤེས་པའི་སྟེང་དེ་ཉིད་ལ་ང་ཚོའི་གི་ཡན་ལག་གི་ཤ་ཁྲག་གི་ཕུང་པོ་ནང་གི་དེ་ཡང་ཡོད་མ་རེད། ཡིན་ནའི་སྣང་ནི་སྣང་རེད་ཟེར་ཡ་གཅིག་ཡོད་རེད་བ། དེ་རེད། ད་སྣང་ནི་སྣང་རེད་ཟེར། ཁོ་རྫུན་པ་སྣང་རེད། རྨི་ལམ་ནང་གི་རྫུན་སྣང་རེད་མ་གཏོགས་སུའི་ཡུལ་ལོགས་ཀ་ལ་ཡོད་མ་རེད། ནང་གི་ཤེས་པ་ལོགས་ཀ་ལ་ཡོད་མ་རེད། དེའི་སྟེང་ན་ཡོད་མ་རེད། གང་ལྟར་རྫུན་སྣང་རེད། ཡོད་ནི་ཡོད་རེད་དེ་རྫུན་སྣང་རེད། བདེན་པ་མ་རེད་ཟེར་ཡ་ཤེས་སྟངས་གཅིག་དེ་ཡོད་རེད་བ། ད་གསུམ། ད་གཅིག་ལ་ག་རེ་ཡོད་རེད། ད་གཅིག་མ་གཏོགས་ཡོད་མ་རེད་དེ། དེ་ནས་ད་ཡུལ་སྣང་ཡོད་ཡོད་མ་རེད། སྣང་ང་མ་རེད་ཟེར་ཡ་རེད་ད། ད་ཡུལ་དེ། ད་སྣང་བ་འདི་བསམ་བློ་བཏང་དེ་བཞི་མ་གཏོགས་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་ལ། ད་མཐའ་དཔྱོད་པའི་ཆེད་དུ་གཅིག་བཤད་ཡིན་པ་གནས་སྐབས་སུ་ལ། ཡུལ་དེ་ནི་ཡོད་མ་རེད་ཟེར་ཡ། ད་སྣང་ང་མ་རེད་ཟེར་ཡ་དེ་བཤད་ཡ་ར། དེ་བཞི་མ་གཏོགས་ང་ཚོ་འགྲོ་ཡ་ཡོད་མ་རེད་ལོ། མཐའ་དཔྱོད་པའི་གནས་སྐབས་སུ་ལ་དེ་བཞི་མ་གཏོགས་འགྲོ་ཡ་ཡོད་མ་རེད་དེ། ད་དེ་བཞི་དེ་མ་གཏོགས་འགྲོ་ས་མེད་དུས་དེའི་གི་ནང་ནས་དེ་ནི་སུའི་ཡུལ་དེ་དང་ནང་གི་ཡུལ་ཅན་ཤེས་པ་གཉིས་ལོགས་ཀ་རེད་ཟེར་བཤད་ཡ་དེ། ཁ་སང་ང་ཚོས་གི་དེ་ནི་སུ་དུང་ལོགས་ཀ་ལ་བཤད་དེ་སེམས་འདུལ་གྱི་གྲུབ་མཐའ་སྣང་བ་གི་འདོད་པ་ལྟར་དུ་ཟེར་བཤད་དེ་དེ་རེད་བ། དེ་འདྲའི་ཟེར་ནས་བཤད་ཡོང་པའི་གནས་སྐབས་སུ་ལ་དཔྱད་སྟངས་རྣམ་པ་གཉིས་ཀྱི་སྒོ་ནས་དཔྱད་ཡོང་དུས་གྲུབ་རོགས་བྱེད་དགོས་མ་རེད་ད། དངོས་གནས་ད་ཡོད་ན་ལོགས་ཀ་ལ་དཔྱད་ཡོང་དུས་གཉིས་ཀྱི་རེད་བ་ད། དཔྱད་སྟངས་རྣམ་པ་གཉིས། དཔྱད་སྟངས་རྣམ་པ་གཉིས་ཟེར་དུས་གཅིག་གི་གནས་སྐབས་སུ་ལ་དབུ་མ་པ་གི་ལྟར་དུ་ཟེར་ན་རགས་པ་སུའི་དབུ་མ་ལྟར་དུ་ཟེར་ནས་བརྟག་དཔྱད་ཟེར་ཡིན་པའི་གནས་སྐབས་སུ་ལ་ཁ་སང་དཔྱད་སྟངས་འདི་རེད། དེ་ནས་གཅིག་དུ་བྲལ་གྱི་རིགས་པས་བརྟགས་ན་རྙེད་གོ་མ་རེད། དེ་ནས་སྲོག་ཡོད་ཀྱི་ཆོས་ད་ནི་སྤྱོད་འཇུག་ནང་ནས་བཤད་པ་ནང་བཞིན་སྲོག་ཡོད་ཆགས་བྲལ་ད་ནི་སྲོག་གི་དབྱེ་བ་ཟེར་ཡིན་པའི་གནས་སྐབས་སུ་ལ་རྙེད་གོ་ཡོད་མ་རེད། ཉི་ཤུ་པ་ནང་ནས་བཤད་པ་ནང་བཞིན་གྱི་གྲོགས་ཀྱི་ཅིག་ཅར་སྦྱར་ཡིན་པའི་གནས་སྐབས་སུ་ལ་རྙེད་གོ་མ་རེད་ད། ཁོ་ཡོད་ན་རྙེད་དགོས་རེད་བ། ད་རིགས་པས་བརྟག་དཔྱད་ཟེར་དུས་རྙེད་གོ་མ་རེད་དེ། དེ་དཔྱད་སྟངས་གཅིག་རེད་བ། ད་དཔྱད་སྟངས་དེ་ཡུལ་ཡོད་པ་གཞིར་བཞག་ཟེར་ནས་དཔྱད་པ་རེད། ད་དེ་མ་ཡིན་པ་ཟེར་ནས་དཔྱད་ཡོང་པའི་གནས་སྐབས་སུ་ལ། ལྷན་ཅིག་དམིགས་ངེས་དང་གསལ་ཞིང་རིག་པ་ཟེར་ཡག་ག་དེ་སྣང་བ་སེམས་སུ་སྒྲུབ་བྱེད་ཀྱི་རིགས་པ་གཉིས་ཡོད་རེད་བ། དེའི་གི་བརྟག་དཔྱད་ཟེར་ཡོང་པའི་གནས་སྐབས་སུ་ལ་སེམས་ལས་ལོགས་སུ་གྱུར་པའི་ཡུལ་ཞིག་རྙེད་རོགས་བྱེད་དགོས་མ་རེད་ད། ཁ་སང་བཤད་ཡ་དེ་རེད། དེ་ནི་ལྷན་ཅིག་ཏུ་མཐོང་བསྡད་ཡ་དང་གསལ་བོ་ཟེར་ནས་སྣང་བསྡད་ཡ་དེ་སེམས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མ་གཏོགས་པ་སེམས་ལས་ལོགས་སུ་གྱུར་པ་ཡིན་ན་འདི་འདྲ་ཞིག་ཡོང་ཐབས་རྩ་བ་ནས་མེད་པ་རེད། དེ་རེད་ད། དེ་ཡིན་དུས་ད་སེམས་ལས་ལོགས་སུ་གྱུར་པ་ཡོད་ཡོད་པ་དབང་དུ་བསམ་བློ་བཏང་བ་བྱས་ནས་ནི། སྣང་བ་སེམས་སུ་སྒྲུབ་བྱེད་ཀྱི་རིགས་པས་བརྟགས་ན་རྙེད་གོ་ཡོད་མ་རེད། ཆོས་ཐམས་ཅད་སྟོང་ཉིད་དུ་གཏན་ལ་འབེབས་བྱེད་ཀྱི་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཟེར་གཏན་དཔྱད་ན་ཡང་རྙེད་གོ་ཡོད་མ་རེད། དེ་རེད། དེ་རྙེད་གོ། ད་དེ་མ་རྙེད་ཟེར་དུས་ད་གཉིས་པའི་སྟེང་ནས་སླེབས་ཡོང་རེད་བ། གཉིས་པའི་སྟེང་ནས་ག་རེ་སླེབས་ཟེར། རྣམ་བདེན་པའི་འདོད་པ་རེད་ཟེར་དེ་དེ་རེད་བ་ད། རྣམ་བདེན་པ་གི་འདོད་པ། རྣམ་བདེན་པ་གི་འདོད་པ་ཟེར་དུས་གང་བཤད་དགོས་རེད། སེམས་ལས་ལོགས་སུ་གྱུར་པའི་ཕྱི་རོལ་དུ་ཡུལ་ཞིག་ཡོད་རེད་ཟེར་ན་དེའི་ཡུལ་དེ་རྩ་བ་ཉིད་ནས་ཡོད་མ་རེད། གང་ཟེར་ད་རྙེད་དགོས་མ་རེད། དེ་རེད། ང་ཚོས་ཉན་ཐོས་གཞན་དོན་གྱི་འདོད་པ་ལྟར་དུ་ཟེར་བརྟག་དཔྱད་བྱེད་པའི་གནས་སྐབས་སུ་རྙེད་དགོས་མ་རེད། ད་རིག་པ་སྣང་བ་གང་ཟག་ཅིག་ཡིན་ནས་བཟུང་སྟེ་རིག་པས་བརྟག་དཔྱད་བྱེད་དུས་མེད་ན་མི་འདུག་ལབ་དགོས་རེད་མ་གཏོགས་པ་གི་ལྐུགས་པ་ཨུ་ཚུགས་ཟེར་ཡ་དེ་རིག་པ་སྣང་བ་མ་རེད་བ། ད་དེ་ལྐུགས་པ་ཨུ་ཚུགས་ཟེར་ཡ་དེ་རིག་པས་དྲི་རོགས་མ་ཟེར་ན་ང་ཚོ་ཁ་ཕོ་རེ་ཐུག་དུས་དཀོན་མཆོག་གསུམ་ཡོད་རེད་ཟེར་སྣ་གཅིག་ནས་བསྡད་བསྡད་ཀྱི་ཡོད། དེ་འདྲའི་བཤད་ཀྱི་དེ་རིག་པ་སྣང་བ་སྐད་ཆ་མ་རེད་བ། དེ་རེད། ད་དེ་མ་རྙེད་དུས་ད་བློས་བཏང་དགོས་རེད་བ། ད་བཏང་དུས་ག་བ་ལ་ཡོད་རེད་ཟེར་དུས་ད་སེམས་ལ་ཡོད་རེད། སེམས་ལ་ལོགས་གྱུར་པ་ཡོད་མ་རེད། ཡིན་ན་ཡང་སེམས་དེ་ཉིད་ལ་ཆ་ཤས་གཉིས་ཡོད་རེད། ཆ་ཤས་གཉིས། ཆ་ཤས་གཉིས་པོ་དེ་དེ་ནི་གང་རེད་ཟེར་ན། དེ་ནི་གཅིག་དེ་སེམས་ཡོད། དེ་ནི་སེམས་སེམས་ལྟར་དུ་སྣང་བ། ང་ཚོས་དེ་བྱས་ནས་སེམས་ཀྱི་ཡུལ་ཅན་གྱི་ཤེས་པ་ཁོ་རང་ལྟར་དུ་བྱས་ནས་སྣང་བ། དེ་ནས་གཅིག་དེ་ཆ་ཤས་གཅིག་དེ་སེམས་དེ་ཡུལ་ལྟར་དུ་སྣང་བ། དེ་ཡིན་དུས་དེ་ནི་སེམས་ཁོ་རང་གི་སྟེང་དེ་ཉིད་ལ་དཔེར་ན། དེ་ནི་ད་ནི་སྔོ་འཛིན་གྱི་ཤེས་པ་ལབ་དགོས་ར། ད་ང་ཚོའི་ཚད་མ་ནང་ནས་དེ་མང་ཆེ་ལབ་ད་སྟབས་བདེ་གི་རེད་བ། དེ་ཡིན་དུས་སྔོ་འཛིན་གྱི་ཤེས་པ་དེ་ཉིད་གཅིག་མ་གཏོགས་ཤེས་པ་མ་གཏོགས་ཡོད་རེད་ཡོད་མ་རེད། ད་གང་ཟེར་ན་རྙེད་གོ་མ་རེད། བདག་རྐྱེན་སྔོན་ལ་འགྲོ་ཚར་རེད་ད། ང་ཚོས་ཆགས་བྲལ་སྔོན་སོང་ཟེར་བ་ནང་བཞིན་རྟག་པ་སྔོན་སོང་ཚར་རེད། ད་དེ་ཟེར་དུས་སྔོ་འཛིན་གྱི་ཤེས་པ་དེ་ཉིད་ལ་ཆ་ཤས་གཉིས་སུ་ཟེར་ན། གཅིག་དེ་ཡུལ་ཅན་སྔོ་འཛིན་སྔོན་པོ་འཛིན་བྱེད་ཀྱི་ཤེས་པ་ལྟར་དུ་ཤེས་པ་དེ་ཆགས། གཅིག་དེ་དེ་ནས་ཡུལ་ལྟར་དུ་སྣང་འགྲོ་རྒྱུ་གི་དེ་ནས་སྔོན་པོ་ལྟར་དུ་སྣང་འགྲོ་རྒྱུ་གི་ཤེས་པ་ཞིག་གི་དེ་འདྲ་གཉིས་ཐམ་པ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཞིག་ཡོད་པའི་དབང་དུ་བསམ་བློ་བཏང་། ད་དེ་ཤེས་དགོས་རེད་ན་དེ་བ་གི་དེ་ཤེས་དགོས་རེད་ད། ད་དེ་ཡོད་མེད་བརྟག་དཔྱད་བྱེད་ཡིན་པའི་གནས་སྐབས་སུ་ལ་དེ་ཡོད་མེད་བརྟག་དཔྱད་བྱེད་རྩིས་དེ་ཉིད་ལ་ང་ཚོས་དེའི་ནང་ལོགས་ནས་སེམས་ཙམ་པ་གི་ད་ལྟ་འདི་ནང་དེ་ནས་རྣམ་བདེན་མེད་པ་ཟེར་དེ་ཡ་དེའི་གི་རིགས་པ་དེ་རེད་བ། ད་དེ་བརྟག་དཔྱད་བྱེད་དུས་ད་ཡོད་པ་རེད་ཟེར་ཡ་དེ་བཤད་ལས་སླ་བོ་རེད་བ། ཅེས་བཤད་ཆོག་གི་ཡོད་རེད། ད་ཡིན་ན་ཡང་ཡོད་ན་དེང་སང་དབྱིན་ཇི་གི་སྐད་ཟེར་ན་པུ་རབ་གཏོང་དགོས་རེད་བ། ད་པུ་རབ་ཏུ་རྟགས་རྒྱུ་མཚན་བསྟན་དགོས་དུས་ད་རིགས་པས་སྒྲུབ་ཡོང་པའི་གནས་སྐབས་སུ་ལ་དེ་རྙེད་ཐུབ་ཀྱི་ཡོད་མ་རེད། དེ་བརྟག་པ་དེ་རེད་དེ་རེད། ད་རྣམ་རྫུན་མེད་པ་ལབ་འདུག་རྣམ་རྫུན་མེད་པ་ཟེར་ཡ་འདི་ནི་དེ་ནི་དེ་ནི་ག་རེ་རེད་ཟེར་ན། ཁོའི་གི་བཤད་སྟངས་དེ་དེ་ནི་ད་དང་པོ་དེ་ནི་ཡུལ་ཤེས་རྒྱུན་ཆད་ལྟར་དུ་ཨེ་འདུག་དེ་མ་རྙེད། ད་ད་ལྟ་འདིའི་གི་ས་བཅད་དང་པོ་ནང་བཞིན་གྱི་བརྟག་དཔྱད་བྱས་ཡོང་པའི་གནས་སྐབས་སུ་ལ་ཤེས་པ་ཡི་དེ་ནི་ད་ཡུལ་གྱི་ཤེས་པའི་སྟེང་དེ་ཉིད་ལ་ཡུལ་ཡོད་པ་གྲུབ་རོགས་བྱེད་གི་མ་རེད་དེ། མདོར་ན་རང་རིག་དགག་པ་ཟེར་བ་ཞིག་ཡོད་ཨ། དེ་ནི་རང་གིས་རང་ལ་ལས་ཀ་བྱེད་ཀྱི་མ་རེད་ཟེར་དེ་ཡ་དེ་རེད། དེ་ཡིན་དུས་དེ་ནི་དེ་རྙེད་ཐུབ་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་རྙེད་ཐུབ་ཀྱི་མ་རེད་གཅིག་ཕྱོགས་གཅིག་ནས་དེ་ནི་ཤེས་པ་ཁོ་རང་གྲུབ་རོགས་བྱེད་དགོས་མ་རེད་དེ་རེད། གཅིག་དུ་བྲལ་གྱི་རིགས་པས་བརྟག་དཔྱད་ཟེར་ན་འདྲ། ད་ག་ནང་བཞིན་ད་མདོར་ན་དབུ་མའི་རིགས་པ་མང་པོ་ཡོད་ར། དེ་ཚོ་གི་ཤེས་པ་ཁོ་རང་ལ་བརྟག་དཔྱད་བྱེད་ཡོང་པའི་གནས་སྐབས་སུ་ཤེས་པ་ཁོ་རང་ཁྱོན་ནས་རྙེད་རོགས་བྱེད་དགོས་མ་རེད་དེ་རེད། ཤེས་པ་ཁོ་རང་གཞི་མེད་པ་ཞིག་ལ་དེ་ལ་ཤེས་པ་ཡོད་ཀྱི་རྣམ་བདེན་དུ་ཡོད་རེད་ཟེར་བཤད་དགོས་ན་རྙེད་གི་མ་རེད་བ། ད་དེ་དོན་དམ་གཏན་ལ་འབེབས་ཟེར། ད་འདི་ན་ནི་གཙོ་བོ་དེ་དེ་ནི་ཤེས་པ་ཡོད་ཀྱི་དེ་ནི་ཤེས་པ་ཁོ་རང་ལ་ཆ་ཤས་གཉིས་ཡོད་པ་ཞིག་གཅིག་ལ་ཆ་ཤས་གཉིས་ཡོད་པ་ཞིག་རྙེད་རོགས་བྱེད་དགོས་མ་རེད་དེ་རེད། ད་དེ་ནི་རྙེད་རོགས་མ་ཟེར་ཡོང་དུས་རྣམ་བདེན་རྣམ་རྫུན་པ་གི་གང་ལབ་དགོས་རེད་ཟེར་ན། ད་སྣང་གི་མ་རེད་ལབ་ཡག་ཡོད་མ། ད་ང་ཚོ་མངོན་སུམ་སྣང་འདུག་རོ། འདི་སྣང་བསྡད་པ་དེ་སེམས་ལས་ཐ་དད་རེད་དམ་སེམས་ལས་གཅིག་པ་རེད་ཟེར་བརྟག་དཔྱད་བྱེད་ལུགས་ཡོད་རོ། དེ་བརྟག་དཔྱད་བྱེད་ས་ལ་ཐོན་པའི་གནས་སྐབས་སུ་ལ་སྣང་བ་ནི་གཞིར་བཅས་པ་རེད། སེམས་ལས་ཐ་དད་ནི་མ་གྲུབ་པ་རེད། སེམས་ལས་གཅིག་པ་ནི་གྲུབ་རོགས་བྱེད་དགོས་མ། ད་གང་རེད་ལབ་བཞག་རེད། སྣང་སྣང་རེད། ཡིན་ནི་དེ་རྫུན་པ་རེད། སུ་ཡོད་ལོགས་ཀ་ལ་ཡོད་མ་རེད། ནང་ཤེས་པའི་སྟེང་ལ་ཡོད་མ་རེད་ལབ་ཡ་དེ་ལབ་རོ། དེ་ཡིན་དུས་དེའི་གི་དགག་བྱ་དེ་ཉིད་ལ་ད་ལྟ་རྣམ་རྫུན་མེད་པ་ཟེར་ཡ་དེའི་གི་རིགས་པ་དེ་བཏང་བ་རེད་བ་དེ་རེད། ད་བཞི་པ་དེ་འདིའི་གི་ཁོ་རང་དངོས་སུ་ནང་ལ་ས་བཅད་ནང་ལོགས་ལ་མི་འདུག་ངས་སི་ཀ་ནས་སྤྱོད་འཇུག་ལུང་འཕངས་ནས་དེ་བཤད་ཞུ་ཡོད། གང་ཡིན་ཟེར་ན་ཤེས་པ་ཁྱོན་ནས་ཡོད་ཁྱོན་ནས་མི་མཐོང་མཁན་ཡི་ཤེས་པ་ཡོད་རེད་ཟེར་ན་ད་ལྐུགས་པ་ལྐུགས་རྐྱང་རེད་བ་དེ་རེད། རེད་བ། ཤེས་པ་ཡོད་དང་མེད་ཟེར་ཡ་དེ་ཡུལ་མཐོང་ནས་ཤེས་པ་ཡོད་མེད་ཐ་སྙད་ཟེར་ཆེད་འཇལ་གི་རེད་མ་གཏོགས་པ་གི་ཡུལ་རྩ་བ་ནས་མི་ཤེས་པ་གི་ཤེས་པ་ཞིག་ཡོད་རེད་ལབ་ན་ད་དེ་ནི་དེ་ང་ལ་ཡང་མངོན་ཤེས་ཡོད། ཡུལ་ཤེས་མ་དགོས་བཞིན་དུ་ཤེས་པ་ཡོད་ན་ད་ཚང་མ་ད་མགོ་མཇུག་ལོག་འགྲོ་གི་རེད་བ། དེ་ད་བཤད་ཡ་ཡོད་མ་རེད་བ། ད་དེ་འདྲ་ཞིག་གི་རིགས་པ་རྣམ་པ་བཞི་ཡོད་རེད་དེ་རེད། རིགས་པ་རྣམ་པ་བཞི་ཡོད་པའི་ནང་ལོགས་ནས་དང་པོ་དང་འགྲོ་ནས་ད་ད་རིང་དང་པོ་བཤད་པའི་གནས་སྐབས་སུ་ལ་གཉིས་པ་ར་རྣམ་བདེན་མེད་པ་ཟེར་ཡ་དེ་རེད། ད་འདིའི་གི་རིགས་པ་དཔྱད་སྟངས་དེ་གང་ཟེར་ནས་དཔྱད་ཡོང་གི་འདུག་ཟེར་དུས་ཡིན་གྱི་འོ་དེ་གཅིག་དུ་བྲལ་གྱི་རིགས་པ་ར་ད། གཅིག་པ་གཅིག་དུ་བྲལ་གྱི་རིགས་པ་རྒྱག་དགོས་རེད། གང་ཟེར་ན་གཞུང་ཁོ་རང་དེའི་གི་སྒྲུབ་ངག་འགོད་བྱེད་ཀྱི་རིགས་པ་དེ་སྒྲུབ་ངག་བཀོད་པའི་གི་རིགས་པ་དེ་གཅིག་དུ་བྲལ་གྱི་རིགས་པ་རེད་བ། དེའི་ནང་ལོགས་ནས་ད་ལྟ་གནས་སྐབས་སུ་ལ་ཁྱབ་པ་བཤད་དགོས་འདུག་ཡོད་ར། ཁྱབ་པ་སྒྲུབ་ཡོད་ར། ཁྱབ་པ་སྒྲུབ་པའི་གནས་སྐབས་སུ་ལ་ཁ་སང་རྡུལ་ཕྲན་ཆ་མེད་ཀྱི་དགག་བྱ་དེ་ཡང་དེ་ནི་གཅིག་དུ་བྲལ་རིགས་པ་བཏང་དགོས་ཡོད་རེད་ལ། ད་ལྟ་རྣམ་རྫུན་དང་རྣམ་བདེན་མེད་པ་དེ་གཉིས་ལ་གཅིག་དུ་བྲལ་རིགས་པ་ད་ག་རང་བཏང་དགོས་ཡོད་རེད་དེ་རེད། བཏང་སྟངས་གཅིག་པ་རེད་དེ་རེད། དེ་ཡིན་དུས་རྣམ་པ་སྣ་ཚོགས་སྣང་བ་དང་ཤེས་པ་ཐ་ནི་མི་དད་པས་ཟེར་དུས་རྣམ་པ་སྣ་ཚོགས་སྣང་བ་དེ་ང་ཚོ་ལ་མངོན་སུམ་རེད་ད། གཟུགས་འདྲ་བོ་ཞིག་ཡིན་ན་གཟུགས་རྣམ་གཉིས་དང་རྣམ་20་ཟེར། ང་ཚོས་ག་དེ་ནས་གཟུགས་དང་པོ་དབྱེ་བ་གཉིས་ཟེར། དེ་ལ་ཡན་ལག་གི་ཟེར་བའི་གནས་སྐབས་སུ་ལ་20་ཐམ་པ་དབྱེ་དགོས་ཀྱི་ཡོད། དེའི་ནང་གི་གཟུགས་སྒྲ་དྲི་རོ་རེག་བྱ་ཐམས་ཅད་ལ་ག་ཚད་མང་པོ་ཞིག་དབྱེ་བ་འབྱེད་ཡ་ཡོད་རེད། རྣམ་པ་སྣ་ཚོགས་པ་དབྱེ་བ་དེ་མངོན་སུམ་རེད་དེ་རེད། ཤེས་པ་ཐ་ནི་མི་དད་པས་ཟེར་ཡ་འདི་དེ་ནི་གྲུབ་མཐའ་ཁས་ལེན་རེད་བ། ད་གྲུབ་མཐའ་ཁས་ལེན་ཟེར་ནས་ང་ཚོས་ཀྱི་རིགས་པ་གི་སྒོ་བཏགས་པའི་གནས་སྐབས་སུ་སྒོ་དེ་གསུམ་པ་གཉིས་པ་དེ་དེ་རེད། ཤེས་པ་ཐ་ནི་མི་དད་རེད་བ། ཡུལ་རྣམ་པ་སྣ་ཚོགས་སུ་སྣང་བ་དེ་མངོན་སུམ་རེད། ཤེས་པ་ཡུལ་དེ་ང་ཚོས་བརྟག་དཔྱད་བྱེད་པའི་གནས་སྐབས་སུ་ལ་འོ་ན་ཤེས་པ་དེ་ང་ཚོས་ཀྱི་མཐོང་བསྡད་ཡག་གི་ཡུལ་དེ་སེམས་ལས་རྒྱུན་ཆད་དུ་ཡོད་རེད་པས་ཟེར་དུས་དེ་མ་རྙེད་རེད་ད། ད་གི་འགྲོ་ས་དེ་གི་དཔྱད་པ་གི་སྒོ་གཉིས་པ་ག་བ་ལ་སླེབས་ཡོང་རེད། སེམས་ལས་ཐ་དད་མེད་པ་དེ་ལ་སླེབས་ཡོང་གི་རེད་བ། དེ་ཐ་ནི་མི་དད་པས་ཟེར་ཡག་གི་རིགས་པ་སྒོ་དེ་ན་སླེབས་པ་རེད་དེ་རེད་ད། ད་དེ་ཐ་མ་དད་པ་དེ་རིགས་སྒོ་གཉིས་པ་ཡིན་པ་དང་ནི་གྲུབ་མཐའ་ཁས་ལེན་ལྟར་དུ་བཟོས་པ་ཡིན་ན་ཐ་མ་དད་པ་ཆགས་ཡོང་པའི་གནས་སྐབས་སུ་ལ། ད་ཤེས་ཡུལ་སྣ་ཚོགས་ཡིན་པ་དེ་ངེས་རེད་བ། ཡུལ་སྣ་ཚོགས་ཡིན་པ་ངེས་པའི་གནས་སྐབས་སུ་ལ་སེམས་སྣ་ཚོགས་སུ་འགྱུར་ཡ་ཡིན་གི་རེད། གང་ཡིན་གང་ཡིན་ཟེར་ན་ཁོ་རང་ཐ་དད་མ་རེད་བ། གཅིག་པ་རེད་བ། ཤེས་པ་གཅིག་ལ་ཡུལ་རྒྱུད་ཀྱི་ཆ་ཞིག་དང་ཡུལ་ཅན་གྱི་ཆ་ཞིག་གི་གཉིས། དཔེར་ན་ང་ཚོའི་མཛུབ་མོ་གཅིག་ལ་མཛུབ་མོའི་གི་མདུན་ངོས་ཤིག་དང་མཛུབ་མོའི་གི་རྒྱབ་ངོས་ཤིག་རྣམ་པ་གཉིས་ཡོད་པ་ནང་བཞིན། མཛུབ་མོ་གཅིག་ལ་དབྱེ་བ་གཉིས་ཟེར་བ་ནང་བཞིན་ཞིག་གི་ཤེས་པ་གཅིག་ལ་ཡུལ་རྒྱུད་ཀྱི་ཆ་ཞིག་དང་ཡུལ་ཅན་གྱི་ཆ་གཉིས་བཟོས་རོ། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཡུལ་ལ་དེ་ནི་སྔོ་སེར་དཀར་དམར་རྩ་བ་གི་ཁ་དོག་བཞི་ལྔ་ཡོང་དེ་ཡོད་པ་ནང་བཞིན་ཞིག་གི་དེའི་འཛིན་བྱེད་ཀྱི་ཡུལ་ཅན་ཤེས་པ་དེ་ཡང་ལྔ་ལ་འགྱུར་གྱི་རེད་བ། སྔོ་འཛིན་དེ་དེ་ནི་དཀར་འཛིན་མ་རེད་བ། དཀར་འཛིན་དེ་ནག་འཛིན་མ་རེད་བ། ཁོ་འཛིན་པ་ལོགས་ཀ་ལོགས་ཀ་རེད་བ། དེ་ཡིན་དུས་མཐོང་ཤེས་ལོགས་ཀ་ལོགས་ཀ་རེད་བ། འོ་དེ་ཡིན་དུས་ཤེས་པ་ཐ་ནི་མི་དད་པ་ཆགས་འགྲོ་འདུག་ཟེར། ད་དེ་ཆགས་པ་ཡིན་ན་གང་ཆགས་འགྲོ་ཡོད་རེད་ཟེར་ན་ཤེས་པ་གཅིག་ཡོད་རེད་ཟེར་ཡ་དེ་ཤོར་འགྲོ་གི་རེད་བ། ཁོ་མང་པོ་ཆགས་ར་གཅིག་ཆགས་ར་མེད་པ་ཆགས་ར། གཅིག་མེད་པ་ཆགས་ན་རྩོམ་གཞི་གཅིག་ཆགས་གི་མ་རེད། གཅིག་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་གཉིས་གསུམ་བཞི་ལྔ་དེ་ཚོ་རྙེད་གི་མ་རེད་དེ། རྫུན་མ་ཡིན་པ་བསྟན་རེད། དེ་རེད། ད་རིགས་པ་བཏང་དུས་དེ་ནི་སེམས་དེ་རྣམ་ཤེས་ང་ཚོ་མཐོང་འོང་མ་རེད། རྣམ་ཤེས་གཅིག་ཐ་དད་ཟེར་ནས་མཐོང་འོང་མ་རེད་ད། མ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཁ་ཤས་ཀྱིས་དེ་ནི་ཆོས་ལུགས་རེད། འཇིག་རྟེན་པ་རེད། དེ་ཚོས་ཀྱིས་དེ་ནི་རྣམ་ཤེས་ཡོད་རེད་ལབ་དུས་ཡོད་སྣང་ཤར། ཡོད་མ་རེད་ལབ་དུས་མེད་སྣང་ཤར་དུས་ང་ཚོ་མཐོང་འོང་མ་རེད། གང་ཟེར་ན་གཞན་དོན་བྱེད་པའི་མངོན་ཤེས་དེ་ང་ཚོ་ལ་ཡོད་མ་རེད་དེ། ད་ཡིན་ན་ཡང་ནས་དེ་ནས་དེ་ཡོད་མེད་མི་ཤེས་རེད། ད་ཡིན་ནས་ད་ཐ་དད་དེ་ཡིན་པ་དེ་སུས་ཧ་གོ་རེད་ཟེར་དུས་ཡུལ་ཐ་དད་ཡིན་པ་དེ་ཧ་གོ་རེད། ཡུལ་དེ་ང་ཚོ་ཚང་མ་ལ་མངོན་སུམ་དུ་སྣང་དུ་ཡོད་རེད་དེ་རེད། དེ་ཡུལ་ཐ་དད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡུལ་ཅན་ཤེས་པ་ཐ་དད་ལ་གྱུར། ཡུལ་ཅན་ཤེས་པ་ཐ་དད་ལ་གྱུར་པའི་རྒྱུ་མཚན་ལ་བརྟེན་ནས་དུ་མ་ཆགས་རེད། དུ་མ་ནི་དུ་གཅིག་མ་རེད་བ། གཅིག་དང་དུ་མ་གཉིས་སྤང་ག་རེད་བ་དེ་རེད། འོ་དུ་མ་མ་གཅིག་མ་གྲུབ། གཅིག་མ་གྲུབ་ན་དུ་མ་མ་གྲུབ་ན་དེའི་གི་འགྲོ་གི་མི་འདུག་ཤེས་པ་ཐ་ནི་མི་དད་པའི་ཤེས་པ་དུ་མ་ཉིད་དུ་འགྱུར་འགྲོ་གི་འདུག་ད་དེ་ཤེས་དགོས་རེད། ཤེས་པ་དེ། ད་འདི་ག་ཚད་དེ་ཚོ་ཐམས་ཅད་དེ་ནི་ཡིད་ལ་ཡག་པོ་ཡང་ཤེས་དགོས། འདི་དེ་ནི་ཁ་སང་ང་ཚོས་གཅིག་ལ་ར་རེད། སུ་བཟུང་བ་རྡུལ་ཕྲན་ཆ་མེད་ཀྱི་དེ་ནི་རིགས་པ་འགོག་ཚེ་དེ་ཡིད་ལ་ཡག་པོ་བཞག་ན་ད་གེ་སེ་དེ་དེ་ཚོ་གོ་ལས་སླ་གི་རེད་ས། གོ་ལས་སླ་གི་ཡོད་རེད། གོ་ད་བདེ་གོ་རེད། གང་ཟེར་རགས་པ་ཟེར་ཡུལ་ཅན་ཚོར་ཡག་ཡུལ་ཕ་ག་ལ་བཞག་ནས་ད་གེ་སེ་འདི་ད་གེ་ད་གེ་བདེ་གོ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྤྱི་བཏང་གི་བཀའ་མདོ་རྒྱུད་དེ་ཚོའི་ནང་ལོགས་ནས་དང་པོ་སུ་བཟུང་བའི་ཡུལ་མེད་པ་རྟོགས། དེ་ནས་ནང་ཡུལ་ཅན་གྱི་ཤེས་པ་མེད་པ་རྟོགས་ཡོང་དགོས་པ། དེ་འདྲ་ཞེས་བཤད་ཤོག་རེད། དེ་ནས་ད་ག་ནང་བཞིན་ས་ཆེན་སྨོན་ལམ་ནང་ནས་ལབ་འདུག་བ། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། དེ་འདྲ་བཤད་རེད་ཟེར་ནས་བཤད་འདུག་བ། འོ་དེ་ལྟ་འདུག་དེ་འདྲ་འགྲོ། ད་ཡིན་ན་ཡང་རི་ཆོས་ནང་ལོགས་ནས་ཀརྨ་ཆགས་མེད་ཀྱིས་བཤད་ཡིན་པའི་གནས་སྐབས་སུ། བཀའ་བརྒྱུད་པ་དེ་ཚོའི་ཉམས་ལེན་བྱེད་སྟངས་ཀྱི་ཁྱད་པར་ཡིན་ཟེར་ན། དང་པོ་ནང་ཡུལ་ཅན་གྱི་ཤེས་པ་དེ་མེད་པ་ལ་མཐོང་། དེ་ནས་རྗེས་མ་སུ་ཡི་གི་ཡུལ་དེ་མེད་པ་མཐོང་གི་རེད་ལབ་འདུག་བ། བཀའ་བརྒྱུད་པ་ཁོ་རང་གོ་ལྡོག་དེ་ཟེར། གྲོགས་བཙན་པོ་བཟོད་པ་ཁྱུ་མཆོག་གཉིས་ནང་ནས། དང་པོ་བཟོད་པ་དང་ཁྱུ་མཆོག་དེ་སྔོན་ལ་སྐྱེས། ཁྱུ་མཆོག་སྔོན་ལ་སྐྱེས། གྲོགས་བཙན་པོ་གཉིས་རྗེས་ནས་སྐྱེས་ཟེར། ཡིན་ན་དེ་འདྲ་འདྲ་ཆགས་དེ་རེད། དེ་ཡང་དེ་ནི། དེ་ཡང་ཟེར་ཁ་ཁ་འདྲ་བོ་ཞིག་ད་འདི་བཀའ་བརྒྱུད་པ་དེ་ངས་བཙན་པོ་ལ་དེ་ཟེར་ཁ་ཁ་འདྲ་བོ་ཞིག་ཏན་ཏན་ཡོད་རེད་ད། ཏན་ཏན་ཡོད་རེད། གང་ཡིན་ཟེར་དུས་ང་ཚོ་འཁོར་བ་ཐོག་མེད་ནས་དངོས་འཛིན་འདི་ཤེས་པའི་གནས་སྐབས་སུ་ལ་གྱང་ཡོད་མ་རེད་ཟེར་བཤད་དུས་དཔེ་དཀའ་ལས་ཡོད་རེད་ད། རེད་བ། མགོ་བརྒྱབ་ན་གྱང་ཐུག་གི་རེད་བ། མི་རྫོགས་ཚེ་ན་འདྲ་ཁོ་ཚོ་ཞུས་ན་གྱང་ཐུག་གི་རེད་བ། དེ་དཀའ་ལས་སྤྲང་མོ་རེད། དགེ་འདུན་ཆོས་འཕེལ་གྱིས་དེ་ནས་ཀླུ་སྒྲུབ་དགོངས་རྒྱན་ནས་བྲིས་ཡག་རེད། ལག་པ་དེ་ནས་དངོས་སྟོབས་རིགས་པས་དཔྱད་དུས་མེད་དམ་སྙམ། ལག་པ་ཁབ་དང་འཕྲད་པས་ཡོད་དམ་སྙམ་ཟེར། ཨ་ཚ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 ་ཟེར་དེ་ཁོ་དེ་ཁབ་བཙོག་འོང་དུས་དེ་ཡི་ད་ན་ཤར་ཡོང་གི་རེད། དེ་དཀའ་ལས་ཡོད་རེད་ད། སེམས་ཡོད་མ་རེད་ཟེར་དུས་སེམས་ཁོ་རང་དེ་ནས་ང་ཚོས་སེམས་དངོས་མེད་ལབ་ར་མཐོང་ཡག་ཡོད་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་ཡོད་ས་མ་རེད་བསམ་བསམ་ཚོར་སྣང་ཞིག་ལས་སླ་བོ་ཟེར་ནས་སྐྱེ་གི་རེད་ད། ཡོད་མ་རེད་ཟེར་བའི་གནས་སྐབས་སུ་ཁོ་ཡོད་མ་རེད་ཟེར་ཅིག་མེད་སྣང་རེད་ཤག་དེའི་གི་རགས་པ་དེ་ཚོ་ཐམས་ཅད་ཡོད་མ་རེད་ཟེར་དུས་དེ་ཚོ་ཅིག་གོམས་ཆགས་འདྲ་མ་སོང་གི་བར་དེ་ཉིད་ལ་ཁོ་དཀའ་ལས་ཁག་པོ་ཞིག་ཡིན་ཟེར་ར་དེ་རེད། ད་སྤྱིར་བཏང་དེ་འདྲ་བྱེད་གི་ད་བཤད་སྟངས་རྣམ་པ་གཉིས་ཡོད་རེད་ཟེར་དེ་ད་ག་ཚོད་བཤད་སོང་། ད་ད་ལྟ་ངས་འདི་ན་ནས་བཤད་པའི་གནས་སྐབས་སུ་ལ་དེ་འདྲ་ཟེར་ནས་སེམས་དེ་དེ་ནས་ད་བཀའ་བརྒྱུད་པ་རྣམས་ཀྱིས་གི་སེམས་དང་པོ་སེམས་ངོ་སྤྲད་ཟེར་ནས་ངོ་སྤྲོད་ཟེར་ར། ད་ང་ཚོས་དཔེ་ཆ་བལྟས་རེད། སེམས་ཁྲིད་མ་ཞུས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་སེམས་ངོ་འཕྲོད་ནས་སྒོམ་རྒྱག་ས་གི་གནས་ལ་སླེབས་ཡོད་མ་རེད། མ་གཏོགས་པ་ག་དེ་འདྲ་ཟེར་ནས་སེམས་ངོ་སྤྲད་ནས་སེམས་ཚོར་གི་སྐོར་དེ་ཚུད་མི་གནས་སྐབས་སུ་ལ་ཁྱད་མཚར་སྤྲང་མོ་ཡོད་རེད་ཟེར། སེམས་དེ། དེ་ནས་ཡོད་མ་རེད་ཟེར་ནས་ནི་ཅིག་རྒྱུག་བསྡད་མཁན་དུ་ཡོད་པ། ཡོད་རེད་ལབ་ནས་ནི་འདི་ཟེར་ནས་སྟོན་ཡག་ཁྱོན་ནས་མེད་མཁན་ཞིག་གི་དེ་ནས་ཁྱད་མཚར་སྤྲང་མོ་ཞིག་ཡོད་རེད། གཟིགས་རྟོག་ཁ་སང་རིན་པོ་ཆེ་གིས་གསུངས་འདུག་བ། དེ་ནས་སེམས་བཙུགས་ཤོག་ཟེར་ལབ་འདུག་ཁ་ཤས་པགས་པ་སོ་ལ་འདུག་ཁ་ཤས་ཤ་པགས་པ་གཉིས་ཀྱི་བར་ཐག་ལ་འདུག་ལབ་འདུག་ཟེར་ཡག་ཡིན་གྱི་འདུག་ཟེར། ཁ་ཚ་ཞིག་གསུངས་འདུག་ཡོད་འདུག་བ། དེ་ནང་བཞིན་ཞིག་ཅི་ད་ཡིན་ཡག་རེད་ལབ་ནས་གང་ལྟར་དེ་ནས་རེ་ཞིག་གི་ཞབས་ནས་ཙི་ཙི་འཇོག་བསྡད་པ་འདྲ་ཡོད་ས་རེད། འོ་དེ་རེད། ཡོད་རེད་ཟེར་ན་མཐོང་གི་མ་རེད། ཡོད་མ་རེད་ཟེར་ན་ནི་ཡང་བུ་རུ་རུ་ཟེར་ཅེས་ཟེར་གྱི་ཡོད་རེད། ད་དེ་ནང་བཞིན་ཞིག་ཁྱད་མཚར་འདྲ་མོ་ཡོད་རེད་ལབ་འདུག་ད་འདི་ཚོ་བརྟག་དཔྱད་ཟེར། དེ་འདྲ་ཟེར་ཕར་བརྟག་དཔྱད་ཟེར་ཡིན་པའི་གནས་སྐབས་སུ་ལ་དང་པོ་ང་ཚོ་རྟོག་པ་དེ་ཚོ་སེམས་ཡིན་པ་དྲང་མོ་ཧ་གོ་ཡོང་རེད་ཟེར། དགེ་ལུགས་པ་གི་ལབ་འདུག་བ། དེ་ནི་རྟོག་བཏགས་རེད་རྟོག་བཏགས་རེད་ཅེས་ལབ་འདུག་ད་ང་ཚོའི་གི་འཛིན་སྟངས་དེ་གི་འཛིན་སྟངས་དེ་གི། དཔེར་ན་ངས་ད་ལྟ་ཁྱེད་ཚོ་ལ་དཔེ་སྙིང་རྗེ་བོ་འདུག་བསམ། ད་ལྟ་ང་དགའ་བསྡད་པའི་སྐབས་སུ་སྙིང་རྗེ་བོ་འདུག་རེད་ད། ད་ཚིག་པ་ཟ་བསྡད་པའི་གནས་སྐབས་སུ་ལ་ལྟས་ངན་ལྟས་ཤིག་རྐྱང་རྐྱང་ཟེར་ནོ་བསམ་བསྡད་ཟེར་ཏེ་དེའི་གི་འཛིན་སྟངས་ཤིག་ཡོད་ར། དེ་རྟོག་པ་ཡིན་པ་ལམ་སང་ཧ་གོ་གི་རེད་ཟེར། དེ་རྟོག་པ་ཡིན་པ་ལས་སླ་བོ་ཧ་གོ་འགྲོ་གི་རེད་ཟེར། ཁོ་སྐད་ཆ་ཕར་བཤད་ཚུར་བཤད་འགྱུར་བ་དེ་ལ་བལྟས་ནས་ངས་ཁྱེད་ཚོ་ལ་དེ་ནས་རྔན་པ་ཞིག་སྤྲད་བཞག་པ་ཡིན་ན་ཁྱེད་ཚོ་དགའ་ཐག་ཆོད་གི་རེད། དེ་རེད། ད་དེ་ནང་བཞིན་ཞིག་གི་ད་གནས་ཚུལ་ཕྲན་བུ་ཕྲན་བུ་ལ་བརྟེན་ནས་གཏོང་གི་འགྲོ་གི་རེད། དེ་ནས་དེའི་རྗེས་ནས་དེ་ནས་ང་ཚོའི་གཟུགས་སྒྲ་དྲི་རོ་རེག་བྱ་ད་ལྟ་དོན་ཤེས་ཀྱི་ཡོད་རེད་བ། དེ་ཚོའི་གི་སོ་ཐར་དེ་དག་ཐམས་ཅད་ཡུལ་ཡིན་པ་ལ་དེ་རྗེས་མ་མཐོང་གི་རེད་ཟེར། དེ་རེད། ཁོ་གོམས་འདྲིས་བྱ་གོམས་འདྲིས་བྱ་རྗེས་མ་རྗེས་མ་རྗེས་མ་ལ་མཐོང་ནས་དེ་ནས་ཡོངས་རྫོགས་སེམས་ཡིན་པ་དེ་ཐོས་ས་བདུན་པ་ནས་གཞི་ནས་རྟོགས་འོང་གི་ཡོད་རེད་བ། དེ་འདྲ་སོ། ད་འདི་གི་མངོན་སུམ་རྟོགས་ཡ་དེ་ས་བརྒྱད་པ་བདུན་པ་བརྒྱད་པ་དྲུག་པ་བདུན་པ་ནས་རྟོགས་དགོས་རེད་མ་གཏོགས་པ་གི་ད་ཏན་ཏན་སེམས་རེད་འདུག་སེམས་ལས་ལོགས་གྱུར་པ་མི་འདུག་བསམ་པའི་ངེས་ཤེས་དེ་ས་སྔོན་མ་ནས་སྐྱེ་དགོས་རེད། དེ་རེད། བླ་མ་ཡང་དག་ཞིག་འཕྲད། དེ་གི་གདམས་ངག་ཡང་དག་ཞིག་ཤེས་པ་ཡིན་ན་ས་སྔོན་མ་ནས་ཏག་ཏག་ཆགས་འགྲོ་དགོས་རེད། དེ་རེད། དེ་ནས་བསོད་ནམས་ཡོན་ཏན་ལབ་རེད། ཁྱེད་རང་ཚ་ཚ་དགོན་པ་ཟེར་ཕ་ཡུལ་དགོན་པ་མཁན་པོ་ཞིག་རེད། ཁོ་ངས་ངོ་ཤེས་ཀྱི་ཡོད། གཟུགས་པོ་རིང་པོ་འདྲ་ཡོད་རེད། ཁོ་དེ་ནས་འབོ་དགའ་རིན་པོ་ཆེའི་སྒྲུབ་ཁང་ནང་ལ་ཆ་ཚང་བསྡད་མི་འདུག་ཆོས་གྲོགས་དང་ས་ཆེན་གཉིས་དེ་ཞུས་ཏེ་བསྡད་བསྡད་ཡིན་ལབ་ཀྱི་འདུག་ད་གང་ལྟར་ཁོ་བསྡད་ནས་དེ་རྗེས་མ་ཐོག་སོང་། དེ་ཐོག་ཏུ་ཁོ་སྒྲུབ་ཁང་ནང་བསྡད་དེ་ར། དེ་ནས་ཁོ་ངས་ལབ་ཡིན། ད་ཁོར་ཉམས་ལེན་ཟེར་ཡ་ལ་དེ་ནས་དཔེ་ཆ་དེ་ཚོ་དེ་ནས་ཕན་ཐོགས་འདྲ་ག་འདྲ་འདུག་ག་འདྲ་རེད་ད་ཟེར་ངས་ལབ་ཡིན་འདུག་ད་ཁོས་ལབ་འདུག་ད་དཔེ་ཆ་ཁྱད་པར་རེད་འདུག་ལབ་སོང་། དཔེ་ཆ་ཁྱད་པར་རེད་འདུག་གང་བྱས་ནས་ལབ་ཡིན། དེ་ནི་ད་དེ་འདྲའི་ཉམས་ལེན་ཟིག་བསྡད་ཞོག་པའི་གནས་སྐབས་སུ་ལ་མངོན་པ་མཛོད་དང་ཚད་མ་དེ་ཚོ་ནི་དངོས་གནས་མི་ཚེ་སྟོང་ཟད་ཟད་འདུག་བསམ་བསམ་ཤར་འདུག་ཟེར། འབྲེལ་བ་འདྲ་མེད་ནས། ཚད་མ་དེ་ཚོ་ནི་གཞན་གྱི་ལོག་རྟོག་དགག་ཡ་རྐྱང་རྐྱང་རེད་བ། དེ་གི་རྟོགས་པ་དང་ཅག་ཕྱི་མ་ཡན་སྐྱེ་ཡོད་ཟེར་མ་རེད་བ། ཁོ་རང་ཚོ་གོམས་འདྲིས་རེད་མ་གཏོགས་པ་གི། མངོན་པ་མཛོད་ནས་དེ་ནི་དོན་དག་མེད་པ་པུ་རི་མང་པོ་ཞིག་སྲིད་དེ་རེད། གཟུགས་དང་ཚོར་བ་དང་འདུ་ཤེས་དང་དེ་ཚོ་ཐམས་ཅད་ལ་པུ་རི་གྲངས་མང་མང་པོ་སྲིད་རེད་བ། དེ་ཚོ་ཚང་མ་རྫུན་མ་འདྲ་བོ་མཐོང་འོང་པའི་གནས་སྐབས་སུ་ལ་ཁོ་ད་རྫུན་མ་ལ་པུ་རི་སོ་སོ་ལ་སྲིད་རྩིས་རྒྱག་བསྡད་ཡ་དེ་ནོར་འཁྲུལ་སྤྲང་མོ་འགྲོ་ཡ་ད། དེ་འདྲ་བོ་མཐོང་འོང་འདུག་ཟེར། དེ་ནས་ཡང་དབུ་མ་དང་དེ་ནས་ཆོས་ཐམས་ཅད་སེམས་ཙམ་རེད་ཟེར་ཡ་དེ་ཚོ་ཐམས་ཅད་ལ་རྫི་དངོས་གནས་རེད་འདུག་བསམ་བསམ་ཞིག་གི་ངེས་ཤེས་སྐྱེ་ཡ་ཡོད་མཁན་ཞིག་དེ་འདྲ་ཞིག་འདུག་ལབ་སོང་། དེ་རེད། དེ་ཁོ་རང་གི་ཚོར་སྣང་བཤད་དགོས་རེད་ད། དེ་ཡང་མངོན་སུམ་དུ་རྟོགས་པའི་སྐད་ཆ་མ་རེད་ད། དེ་ཚོ་ཐམས་ཅད་ཁོ་རང་གི་ཚོར་སྣང་སེམས་སྣང་བཤད་དགོས་རེད། སེམས་ཀྱི་སྣང་ཚོར་རེད་མ་གཏོགས་པ་གི་ཅག་གྲུབ་ཐོབ་དེ་ཚོས་བཤད་པ་ནང་བཞིན་ཞིག་གི་མངོན་སུམ་ཚད་གྱུར་ནས་བཤད་དགོས་མ་རེད། དེ་རེད། འོ་ད་དེ་འདྲའི་བཏང་དུས་དེ་ནས་དེ་ཚོར་སྣང་ཙམ་ཞིག་དེ་དངོས་གནས་ནས་ཡོང་གི་འདུག་ད་དངོས་གནས་སེམས་ལས་ལོགས་གྱུར་པ་མི་འདུག་བསམ་པ་མངོན་སུམ་དུ་རྟོགས་ཡ་དེ་དེ་ས་དྲུག་སྟེང་ནས་རྟོགས་དགོས་ཡ་རེད། འོ་ད་དེ་འདྲའི་ཟེར་ཚུལ་བ་ཡིན་ན། དེ་ནི་སེམས་དེ་ཉིད་ལ་ཁྱད་མཚར་ཞིག་ཡོད་རེད་ཟེར། ད་མི་འདུག་ཟེར་ན་ཡང་ཐག་ཆོད་པོ་རང་ད་བྱེད་ཡ་མེད་པ་ཞིག་ད་ཡོད་འདུག་དེ་རེད། ཞེས་པ་སྟེ། སུ་ཡི་ཡུལ་རྣམས་ཤེས་པའི་ངོ་བོར་ཡང་བདེན་པ་མིན་ཏེ་ཟེར། འདི་དམ་བཅས་པ་རེད། ད་སྤྱིའི་དམ་བཅའ་རེད། ད་དམ་བཅའ་བྱས་པ་རེད། ད་ང་ཚོས་གཏན་ལ་ཕབ་ས་དེ་ར་གཏན་ལ་རེད། ད་ཡང་འདི་ཚོའི་གི་ཚིག་དེ་ཚོ་དེ་ནི་ངས་འབྱུང་འགྱུར་གྲུ་ཤན་ནང་ནས་འཁོར་ཡོང་། འདི་སྦྱོར་མིན་བསམ་སོང་། ཁ་ཏ་ཡག་པོ་ཞིག་དྲན་གྱི་མི་འདུག་ད་བརྩམས་ནས་ལ་2013ལོ་ནས་བརྩམས། ད་ལོ་2017ནས་འདོན་དེ་ཧོ་ར། དེ་ཁོ་ཡིན་སོང་། གང་ལྟར་འདི་དེ་རེད། དེ་ཁོ་གི་རྒྱུ་མཚན་དེ་དེ་ནི་ཁ་སང་བཤད་ཡ་དེ་རེད། གཅིག་ལ་སེམས་ཙམ་པ་གི་གཞུང་རང་རྐྱ་འཕུར་བ་ཞིག་ཡོད་མ་ར། ཁོ་ག་བ་འཐེན་འཐེན་འདྲ་བོ་ཆགས་འདུག་དེ་ནས་དེ་ལ་གཞུང་གཅིག་ལ་འགྲེལ་བཤད་མང་པོ་ཞིག་རྒྱག་འགྲོ་དུས་ཁྱད་མཚར་སྤྲང་མོ་ཆགས་འགྲོ་འདུག་གཅིག་དེ་ལ་ཚོད་གཅིག་ག་རེ་ཟེར་གི་རེད། དེ་ནས་རྣམ་རྟོག་གཏིང་ཚུགས་པ་ཞིག་གི་འཛིན་ཡ་མེད་པ་ཆགས་འགྲོ་འདུག་བ། འཛིན་གཞི་རྙེད་གི་མ་རེད་བ། དེ་རེད་ལབ་ན་ཁོས་དེ་ན་གཅིག་བཤད་ཤོག་རེད། དུ་འདི་ང་འདི་བདེན་པ་ཡིན། འདི་བདེན་པ་ཡིན་ལ་གཅིག་བདེན་པ་མེད་པའི་རྒྱུ་མཚན་གང་རེད་ཁོ། ཁྱད་མཚར་འདྲ་བོ་ཞིག་ཆགས་འགྲོ་འདུག་བ། དེ་གཅིག་དེ་རེད། གཅིག་དེ་ལྷག་པར་དུ་ང་རང་གི་ཤེས་ཡོད་མ་རེད། ད་ནི་དེ་སྟེང་ལ་འདི་ཏོག་ཙམ་ཚིག་ཁ་ཤས་ཤིག་གི་ཁྱད་པར་རེད་མ་གཏོགས་པ་གི་ཤེས་བྱ་ཀུན་ཁྱབ་ནང་ནས་སེམས་ཙམ་རྣམས་བདེན་རྫུན་གྱི་འདོད་པ་རྩ་བ་བཤད་བསྡད་ཡ་པ་དེ་དང་། འབྱུང་འགྱུར་གྲུ་ཤན་ནང་ནས་བཤད་བསྡད་པ་དེ་ནི་གཅིག་པ་གཅིག་རྐྱང་ཡི་གེ་ཁ་ཤས་ཤིག་ཁྱད་པར་ཡོད་ནི་མ་གཏོགས་ཁྱད་པར་ཁྱོན་ནས་མི་འདུག་ངས་དེ་སྒྲིག་ས་དང་མ་བཟུང་དེ་ནས་ད་ལྟ་འདི་ཚོའི་སྐབས་སུ་གཞན་དག་ཏུ་བཤད་སྟངས་ལྟ་བསྡད་པའི་གནས་སྐབས་སུ་ཤེས་བྱ་ཀུན་ཁྱབ་དེ་དེ་ནི་ཀརྨ་ཤིང་རྟ་ནང་ནས་ཚུར་དཔེ་བཤུས་ཡིན་ཟེར་བ། ཀརྨ་ཤིང་རྟ་དེ་ཀརྨ་འཕྲིན་ལས་པ་གཉིས་པ་ཟེར་ཡ་དེ་རེད། མི་བསྐྱོད་རྡོ་རྗེའི་སློབ་མ་རེད། མི་བསྐྱོད་རྡོ་རྗེ་གང་བཤད་པ་དེ་ཚོ་ཀརྨ་ཤིང་རྟ་ནས་ཚུར་བྲིས་དུས་དེ་ཤེས་བྱ་ཀུན་མཁྱེན་ནས་ཚུར་དཔེ་བཤུས་ཡིན་ས་རེད། དེ་རེད། ཤེས་ཁ་ཤས་ཚིག་ཁ་ཤས་ཤིག་ཁྱད་པར་མ་གཏོགས་མི་འདུག་དེ་འདི་དེའི་ནང་ལོགས་ནས་དེ་ད་ང་ཚོས་གི་གཞི་བཟུང་ས་དེ་མི་བསྐྱོད་རྡོ་རྗེ་གསུངས་འདུག་དུ་ངས་དེ་ནས་ཚུར་བསྐོར་ཡོང་བས་འདིའི་ཚིག་དེ་ཚོ་ཇི་མ་ཇི་བཞིན་རེད། ཁ་ཤས་ཤིག་ཡར་རྒྱག་མར་རྒྱག་ད་མ་ཟེར་རང་ཟེར་ར་མ་གཏོགས་དེ་འདྲ་རེད་ད། སེམས་ཙམ་པས་ཟེར་རེད། ད་དེ་དངོས་གནས་དེ་ལབ་དུས་ཁོང་གི་འདིའི་ནང་ལོགས་ལ་དེ་ནས་དོན་གཅིག་མིང་གི་རྣམ་གྲངས་ཀྱི་མིང་གི་རྣམ་གྲངས་མང་པོ་ཞིག་བགྲངས་ཤིག་འདུག་བ། མི་བསྐྱོད་རྡོ་རྗེ། མི་བསྐྱོད་རྡོ་རྗེ་མིང་གི་རྣམ་གྲངས་མང་པོ་ཞིག་བགྲངས་ཤིག་འདུག་དེ་རེད། ངས་ཡ་དེ་ཡ་དེ་ག་རང་འཁོར་ཡོང་ཡིན། ད་དེ་སོགས་བྱས་ནས་དེ་ནས་ཡིག་ཚོགས་མང་ཟིན་དེ་མ་གཏོགས་ཕན་ཐོགས་མ་གཏོགས་སོགས་གཅིག་ནས་ད་ལྟ་དེ་ཇོ་ནང་རྣམ་ཚང་གི་དེ་ནས་རྣམ་ཤེས་ཡོད་མ་རེད། རྣམ་ཤེས་བདེན་གྲུབ་མ་རེད། ཡེ་ཤེས་བདེན་གྲུབ་རེད་ཟེར་བཤད་དེ་ར། ད་དེ་ལ་སོགས་པ་གི་དེ་ནས་དེ་ཚོ་ཕར་དགག་ཡག་གི་ཆེད་དུ་གསུངས་འདུག་བ། བོད་སྐད་ལ་རྣམ་ཤེས་དང་ཡེ་ཤེས་ལ་སོགས་པའི་ལོགས་ཀ་ལ་ཡོད་རེད་འདུག་བ། ཐ་སྙད་དེ་ལོགས་ཀ་ལ་ཡོད་རེད་འདུག་བ། རྒྱ་གར་གི་སྐད་ལ་ཡོད་མ་རེད་ལབ་འདུག་བ། བོད་པས་བསྒྱུར་དུས་དེ་ནས་མ་འཁྲུལ་བ་གི་ཤེས་པ་དེ་བསྒྱུར་ཡོང་པའི་གནས་སྐབས་སུ་ལ་ཡེ་ཤེས་ཟེར་ནས་བསྒྱུར། ཡེ་ནས་ཡོད་པའི་ཤེས་པ་ཟེར་ལབ་རེད། དེ་ནས་གཅིག་དེ་ཉིད་ལ་དེ་ནས་འཁྲུལ་པའི་ཤེས་པ་དེ་ཚུར་བསྒྱུར་ཡོང་པ་དེའི་སྐབས་སུ་ལ་རྣམ་ཤེས་ཟེར་ནས་བསྒྱུར་ཡིན་ཟེར་བ། དེ་ཡིན་དུས་དེའི་སྐབས་དེ་ནས་མིང་ལོགས་ཀ་བ་ཙམ་ཞིག་གི་དོན་དག་ལོགས་ཀ་ལ་སེལ་ཐུབ་ཀྱི་མ་རེད་ཟེར་སྟོན་རྩིས་རེད། དེ་འདྲ་ཞིག་བཞག་ཡོད་འདུག་ངས་འདི་ནི་དེ་སྐོར་ཡོང་བའི་དེ་རེད། དེ་ཅི་ད་སེམས་ཙམ་པས་ཟེར། སེམས་དང་ཤེས་པ་དང་རིག་པ་ད་འདི་གི་སེམས་དེ་ཉིད་ལ་དེ་ནས་སེམས་དང་ཡིད་དང་རྣམ་ཤེས་གསུམ་པོ་དེ་དོན་གཅིག་མིང་གི་རྣམ་གྲངས་དུ་བཤད་བཞག་ས་དེ་མངོན་པ་མཛོད་ནང་ལ་ཡོད་བ། དེ་ཚོ་ཐམས་ཅད་སེམས་དང་ཡིད་དང་དེ་གསུམ་པོ་དེ་དོན་གཅིག་མིང་གི་རྣམ་གྲངས་རེད་ཞེས་བཞག་པ་དེ་མངོན་པ་མཛོད་ནང་ལ་ཡོད་རེད། གང་ཡིན་ཟེར་དུས་རྣམ་ཤེས་ཚོགས་དྲུག་མ་གཏོགས་འདུག་གོ་མ་ར་དེ་རེད། ད་སེམས་དང་དེ་ནས་ཡིད་དང་རྣམ་ཤེས་གསུམ་པོ་དེ་ལོགས་ཀ་རེད་ཟེར་ཡ་དེ་ཐེག་པ་ཆེན་པོའི་མདོ་རྒྱུད་ཀྱི་དགོངས་པ་རེད་བ། དེ་རེད། སེམས་ཟེར་ཡ་དེ་ཀུན་གཞི་རྣམ་ཤེས་ལ་གོ། དེ་ནས་ཡིད་ཟེར་ཡ་དེ་དེ་ནས་དོན་ཡིད་ལ་གོ། དེ་མ་ཐག་ཡིད་ཟེར་ནས་འདྲ་དོན་ཡིད་ལ་གོ། དེ་ནས་རྣམ་ཤེས་ཟེར་ཡ་དེ་རྣམ་ཤེས་ཚོགས་དྲུག་པོ་ལ་གོ། ད་དེ་འདྲ་ཞིག་ཟེར་དུ་ཡོད་རེད། ད་ཡིན་ན་ཡང་ད་ལྟ་གནས་སྐབས་སུ་ལ་དེ་སེལ་གོ་མ་རེད་ད། དེ་ནས་ཡན་ལག་དེ་ཚོ་སེལ་གོ་མ་རེད། ང་ཚོས་ལུས་ཟེར་ཡོང་པ་གནས་སྐབས་སུ་ལ་མགོ་དང་རྐང་ལག་དེ་ཚོ་ལོགས་ཀ་ལ་སེལ་གི་མེད་ཡ། གཅིག་ལ་གོ་གི་ཡོད། དེ་ནང་བཞིན་ད་ལྟ་སེམས་ཟེར་ནས་གཅིག་ལ་གོ་གི་ཡོད་རེད། རྣམ་ཤེས་རྡོག་པོ་གཅིག་ལ་བསམ་བློ་བཏང་དགོས་རོ། དེ་ནི་སེམས་དང་། སེམས་དང་དེ་ནས་ཤེས་པ་དང་ཟེར། ད་བོད་སྐད་ལ་ནི་སེམས་ལབ་ད་ལས་དེ་མ་གཏོགས་གོ་གི་ཡ་མི་ད་ལས། དེ་ནི་སི་ཏུ་པཎ་ཆེན་གྱི་ད་ལྟ་ས་ཁའི་སྨོན་འགྲེལ་ནང་ནས་བཤད་པ་ལྟར་དུ་ཟེར་ན། རྒྱ་གར་གྱི་སྐད་དེ་ཉིད་ལ་སེམས་ཟེར་ཡ་དེ་བསགས་པ་ཞིག་ལ་གོ་གི་རེད་ལབ་འདུག་བ། མང་པོ་ཞིག་གསོག་ཡོང་བ་ཞིག་ལ་རྒྱ་གར་གྱི་སྐད་ཀྱི་དབང་དུ་སོང་རེད་དེ། གོ་འདི་ད་ནི་སེམས་ཀུན་གཞི་རྣམ་ཤེས་དེ་བག་ཆགས་བསགས་པ་རེད་བ། དེའི་གི་རྒྱུ་མཚན་དེ་ནས་ལབ་འོས་སུ་རེད་དེ་དང་། དེ་ནས་ཤེས་པ་ཟེར་ཡ་དེ་ནི་དེ་ནི་ཡུལ་ཤེས་པའི་ཆ་ནས་བསམ་བློ་བཏང་བ་རེད་དེ་རེད། དེ་ནས་རིག་པ་ཟེར་ཡ་དེ་ཉིད་ནི་ཡུལ་མཐོང་བའི་ཆ་ནས་ལྟ་བ་རེད། ད་བློ་ཟེར་ཡ་དེ་ཡང་ཁོ་རང་དེ་ནི་ང་ཚོའི་སྐབས་ལ་དེ་ནི་ཡུལ་དང་བློ་ཟེར་ཡ་དེ་མ་གཏོགས་ལ་ཅང་ཧ་གོ་མེད། དེ་ནས་མཁྱེན་པ་ཟེར་ཡ་དེ་ཉིད་ནི་ཞེ་ས་སྦྱར་བ་ཙམ་རེད། དོན་དུ་ཤེས་པ་རེད་དེ་རེད། དེ་ནས་ཡེ་ཤེས་ཟེར་ཡ་ནི་ད་ཅི་བཤད་ཚར་བ་རེད། ད་དེ་ཚོ་ཐམས་ཅད་དོན་གཅིག་མིང་གི་རྣམ་གྲངས་རེད་ལབ་རེད། ད་མ་གཏོགས་པ་གི་དེ་ལ་རྣམ་ཤེས་ཡོད་མ་རེད། ཡེ་ཤེས་ཡོད་རེད་ཟེར་ཇོ་ནང་ཚོས་བཤད་བསྡད་པ་ནང་བཞིན་ཞིག་དེ་འདྲའི་ལོགས་ཀ་ཞིག་མ་རེད། དེ་ཚོ་ཚང་མ་གཅིག་པ་རེད་ཟེར་དགོས་རེད་དེ། དོན་གཅིག་པ་ཞིག་དོན་གཅིག་མིང་གི་རྣམ་གྲངས་པ་ཞིག་ནང་འདྲ་མ་ཡང་དོན་དམ་བདེན་པར་ཟེར་ནས། ད་དེ་དེ་ནས་སེམས་ཙམ་པས་དེ་ནས་ཆོས་ཐམས་ཅད་སེམས་རེད་ཟེར་བཤད་ཡ་དང་ནི་ད་ག་ནང་བཞིན་གྱི་དེ་ནས་ད་ནི་ལམ་མངོན་རྟོགས་ཀྱི་རིམ་པ་ལ་སོགས་པ་མང་པོ་ཞིག་དངོས་ཡོད་གནས་ཚུལ་རེད། དེ་གི་གྲུབ་མཐའ་བརྟག་པ་འདྲ་གང་ཆགས་པ་མ། ད་འདི་གྲུབ་མཐའ་བརྟག་པ་ཆགས་གོ་རེད། བདེན་པ་རེད་ཟེར། ད་དེ་ཡང་དེ་ནི་གྲུབ་མཐའ་ཁས་ལེན་མཁན་གྱི་གང་ཟག་དེ་ཚོས་རེད་བ། མ་གཏོགས་པ་གི་སྟོང་ཉིད་རྟོགས་པ་གང་ཟག་ཞིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན། དེ་ནི་ཆོས་ཐམས་ཅད་སྟོང་ཉིད་དུ་དེ་ནི་མ་མངོན་སུམ་དུ་མ་རྟོགས་པ་ཙམ་རེད་མ་གཏོགས་པ་གི་ཡོད་པ་བདེན་འཛིན་དེ་བྱེད་ཀྱི་མ་རེད་ལབ་འདུག་བ། དེ་བྱེད་གོ་མ་རེད་དེ་རེད། འོ་དེ་འདོད་དེ། གྲུབ་མཐའ་ཁས་ལེན་ཟེར་མཁན་གང་ཟག་དེ་དོན་དམ་བདེན་པར་གྲུབ་པ་ཟེར། ད་དོན་དམ་བདེན་པ་ད་དེ་ཀུན་རྫོབ་བདེན་པ་ཐ་སྙད་ཙམ་དུ་མ་བརྟགས་ཉམས་དགའ་ཙམ་དུ་བྱེད་གོ་མ་རེད། ད་དོན་དམ་བདེན་པ་ལ་ཡོད་པར་འདོད་པ་རེད། འདིའི་གི་དགག་དང་འགོག་གོ་རེད། དེ་རེད། བདེན་པར་གྲུབ་པ། དེ་ཡང་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ནང་ལོགས་ནས་ཤེས་བྱ་ཡོངས་གྲུབ་ཀྱི་མཚན་ཉིད་དེ་ལ་འདོད་ཀྱི་རེད། ཤེས་བྱའི་མཚན་ཉིད་གསུམ་ལ་གོ། དེའི་གསུམ་གྱི་ནང་ནས་ཡོངས་གྲུབ་ཀྱི་མཚན་ཉིད་ཅན་དུ་འདོད་པ་ཡོད་རེད་ཟེར་ཏེ་རེད། ད་དེ་གཞིར་བྱས་ཚེ་ད་སེམས་ཙམ་པ་ཡིན་ནས་བཟུང་སྟེ་རྣམ་ཤེས་བདེན་གྲུབ་ཏུ་འདོད་པ་ད་ལྟ་གཞིར་བྱས་པ་རེད། གལ་སྲིད་ད་དེ་ནས་ཕར་བརྒལ་ཡོང་ན། ད་རྣམ་ཤེས་བདེན་གྲུབ་དེ་ནས་ཕར་བརྒལ་ཡོང་ན་གྲུབ་མཐའ་སྣང་བ་བཞི་ནི་འདི་ད་ལྟ་དབུ་མ་པ་ནང་མཆོང་འགྲོ་གི་རེད་བ། དེ་ནས་འགྲོ་ས་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁ་སང་ང་ཚོས་འདིའི་གོང་དེ་ནས་ལོང་བའི་བཤད་དེ་ས་དེའི་ནང་ལོགས་ནས་དབུ་མ་པ་ལ་ཐུག་ཡོང་པ་གནས་སྐབས་སུ་ལ་གཞན་དག་གང་ཡང་ཡོད་མ་རེད། རྣམ་ཤེས་དེ་ཡང་དོན་དམ་དུ་ཡོད་པར་ཁས་ན་མི་འདོད་དེ་ལབ་རེད། དེ་རེད། དེ་རེད། རྣམ་ཤེས་བདེན་གྲུབ་ཏུ་འདོད་པ་དེ་སེམས་ཙམ་པ་ཡིན། དེ་བདེན་གྲུབ་ཏུ་མི་འདོད་པ་དེ་དབུ་མ་པ་ཡིན། རྩ་བ་གནད་ཐུག་ས་དེ་དེ་ཡིན་ལབ་དུས་དེ་ནི་གྲུབ་མཐའ་ཁོ་རང་དེ་ལ་ཕར་དགའ་འགྲོ་གོ་རེད། དེ་རེད། འོ་ཡ། དེ་མཚན་གཞི་སྐྱོན་དུ་འདོགས་པ་བཞི་བྲལ་གྱི་གྲུབ་མཐའ་ལ་ཟེར། ད་རྣམ་པ་ཡོད་མེད་གཉིས་བཟུང་བས་ཟེར་ཏེ། རྣམ་པ་ཡོད་མེད་ཟེར་ཏེ་རྣམ་བདེན་པ་དང་རྣམ་རྫུན་པ་རེད། དེ་རེད། ཤེས་པ་ཡུལ་གྱི་རྣམ་བདེན་དུ་ཡོད་བསྡད་པ་དེ་ནི་ཤེས་ཡུལ་དེ་ཡུལ་ཅན་ཡུལ་དེ་ཤེས་པའི་སྟེང་ལ་ཡོད་བསྡད་པ་དེ་ལ་བསམ་བློ་བཏང་དགོས་རེད། དེ་རེད། རྣམ་རྫུན་པས་ཟེར་བའི་གནས་སྐབས་སུ་ལ་རྣམ་མེད་ཟེར་ཡ་དེ་ལ་རྣམ་རྫུན་པ་བསྟན་ཡོད་རེད། ཡོད་མེད་གཉིས་ལས་ལབ་འདུག་པ། དེ་རེད། ད་ཡང་འདི་ཡོད་མེད་གཉིས་ལས་ཟེར་དེ་རེད། ད་དེ་ཟེར་ཏེ་ད་འདི་གི་ང་ཚོས་བཤད་སྟངས་ལྟར་དུ་ཟེར་བ་ཡིན་ན་གང་བྱེད་དགོས་ཟེར་ན། དཔེ་རེ་བཞག་ན་དཔེ་ཏོག་ཙམ་བདེ་ས་རེད། ཏོག་ཙམ་བདེ་ས་རེད། དེ་ནས་དཔེར་ན་མེ་ལོང་ནང་ན་ང་ཚོས་གདོང་པ་སྣང་ཡོང་རེད་བ། མེ་ལོང་ནང་ན་གདོང་པ་སྣང་རེད་བ། མེ་ལོང་ནང་ན་གདོང་པ་སྣང་ཡོང་པ་གནས་སྐབས་སུ་ལ་མེ་ལོང་ནང་ན་གདོང་པ་ཡོད་མ་རེད་བ། མེ་ལོང་ནང་ན་གདོང་པ་ཡོད་མ་རེད། གལ་སྲིད་མེ་ལོང་ནང་ན་གདོང་པ་ཡོད་པའི་དབང་དུ་བསམ་བློ་བཏང་ན། ཤེལ་སྒོ་ནང་ན་ངའི་གདོང་པ་སྣང་། ངའི་གདོང་པ་དེ་ཤེལ་སྒོ་ནང་ལོགས་ལ་ཡོད་ན་ཤེལ་སྒོ་ཆག་ན། གདོང་པ་ཁ་གས་ཀྱི་རེད་བ། རེད་བ། ཤེལ་སྒོ་ཆག་ན་མི་བསད་ཀྱི་རེད་བ། གདོང་པ་དོང་དུ་ཡོད་རེད་བ། ཡིན་ན་ཡང་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཤེལ་སྒོ་ཆག་ན་འདྲ། ཤེལ་སྒོ་བཅག་ན་འདྲ། གང་ཟེར་ཀྱང་ང་ལ་གང་ཡང་ཆག་གོ་མ་རེད་དེ། འོ་དེ་ཡིན་དུས་སེམས་ཙམ་པ་གི་དེ་ལབ་གོ་རེད། ཡུལ་ཕྱི་ལོགས་དག་ཏུ་སྣང་བ་ལྟར་དུ་ཟེར་གི་འདུག་ཡིན་ནའི་ཡུལ་ཕྱི་ལོགས་ལ་ཡོད་མ་རེད་ལབ་གོ་རེད། གདོང་པ་མེ་ལོང་ནང་ན་མེད་པ་དང་གཅིག་པ་རེད། དེ་མེད་པ་རེད། ད་ཡིན་ནའི་རྣམ་བདེན་རྫུན་གཉིས་ཀྱི་ཁྱད་པར་དེ་ཁོ་དེ་ད་ལྟ་དེ་གཅིག་པ་རེད། འདི་ད་ཁྱད་པར་ཡོད་རེད། ད་རྣམ་བདེན་པའི་ལབ་དུས་གང་ལབ་གོ་རེད་ཟེར་ན། དེ་ནི་དཔེར་ན་ངའི་གདོང་པ་མེ་ལོང་ནང་ལ་ཤར་བའི་གནས་སྐབས་སུ་ལ། དེ་ནི་གདོང་པ་མེ་ལོང་ནང་ན་ཡོད་མ་རེད། དེ་འགྲིག་གོ་རེད། ཡིན་ན་ཡང་ངའི་སྣ་དེ་ཚོ་སྡུག་གདོང་རེད་བ། ད་སེམས་མེད་ང་ཚོ་རྒྱ་གར་དང་ནེ་པ་ལ་དེ་ཁྱེར་ཏིག་རེད། དེ་ཚོའི་གི་མི་རིགས་ལ་དེ་ནི་སྣ་དེ་ཆུང་ཆུང་རེད་འདུག་རེད་བ། ག་ཚོད་སྣ་ལེབ་ལེབ་ལབ་གི་འདུག་བརྙས་བཅོས་བྱས་ཏེ་མིག་ཆུང་ཆུང་དང་སྣ་ལེབ་ལེབ་ལབ་གི་འདུག་བ། དེ་ཡིན་ནའི་གང་ལྟར་ང་ཚོ་ཚོ་ཟུར་ཟུར་ཞིག་འདུག་བ། གདོང་གདོང་དེ། ད་འདིའི་གི་གདོང་གདོང་དེ་ཕ་ག་དེ་ནི་ཤེལ་སྒོ་ནང་ན་ཡོད་པ་ནང་བཞིན་ཡོད་དེ། ཡིན་ནའི་ཤེལ་སྒོ་ལ་ཡོད་མ་རེད་ལབ། ཤེལ་སྒོ་ལེབ་ལེབ་རེད་བ། དེ་སྣ་ནང་གི་ཚོ་འབུར་འབུར་ཆགས་འོ་མ་རེད་བ། ང་གདོང་པ་དེ་མེ་ལོང་ནང་ཤར་བའི་གནས་སྐབས་སུ་ལ་ང་སྣ་ཚོ་གདོང་གདོང་ཡོད་པ་དེ་མེ་ལོང་ཚོ་གདོང་གདོང་ཆགས་ཡོང་བ་མ་རེད། ཁོ་ལེབ་ལེབ་ཡིན་མ་གཏོགས་གཅིག་པ་གཅིག་རྐྱང་རེད། ཁོ་ཆགས་ཡོང་མ་རེད། དེ་ཡོད་མ་རེད་ལབ། ཡིན་ན་ཡང་ཤེས་པ་ཡུལ་གྱི་རྣམ་བདེན་ཤེས་པ་དེ་ཡུལ་རེད་ཟེར་བའི་གནས་སྐབས་སུ་ལ། མེ་ལོང་ནང་ན་གདོང་པ་ཚོ་ཟུར་ཟུར་དུ་མཚོན་ན་འདྲ། གདོང་གདོང་ལ་ཤར་ཟིན་དེ་སྣ་གདོང་གདོང་དེ་ང་རང་གི་གདོང་པ་ངོ་ལ་ཡོད་རེད་བ། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མེ་ལོང་ནང་ནས་གདོང་པ་ཚོ་གདོང་གདོང་ལ་ཤར་རེད་བ། དེ་དང་གཅིག་པ་གཅིག་རྐྱང་། ཤེས་པའི་གི་སྟེང་དེ་ཉིད་ལ་གདོང་པའི་ངོ་ལ་སྣ་དེ་ཚོ་གདོང་གདོང་ཡོད་པ་ནང་བཞིན། གདོང་པ་ཟེར་ཏེ་ངས་ངོ་ལབ་ཡོད་ལ། ངོ་ལ་མེ་དེ་ནི་སྣ་དེ་ཚོ་གདོང་པ་ཡོད་གདོང་གདོང་ཡོད་པ་ནང་བཞིན་ཞིག་གི་ཡུལ་དེ་ནི་སྔོན་པོ་དང་དཀར་པོ་དང་སེར་པོ་ལ་སོགས་པ་ཤེས་པ་ཡུལ་ལ་ཕར་སྣང་ཟིན་གྱི་རྒྱུ་དེ་དེ་ནི་ཤེས་པ་ཁོ་རང་ཐོག་ལ་ཡོད་རེད། ད་རེས་ད་ལྟ་སྣ་གདོང་གདོང་ནང་གི་དེ་ཡོད་རེད་ལབ་དགོས་རེད། དེ་རེད། ད་རྣམ་བདེན་པས་དེ་རེད། རྣམ་རྫུན་པས་ལབ་པའི་གནས་སྐབས་སུ་ལ་ད་ཡོད་མ་རེད་ཟེར། ད་ཕ་ག་ལ་མེད་པ་དེ་མ་ཚད་པ་ག་ཚུར་ག་ལ་ཡང་རྩ་བ་ནས་ཡོད་མ་རེད། འོ་ན་གང་སྣང་རེད་ཟེར་དུས་ད་ག་སེ་རྫུན་པ་སྣང་བཞག་རེད་ཟེར། དེ་རེད། རྫུན་མ་རྫུན་རྐྱང་སྣང་བཞག་རེད་ལབ་དགོས་རེད། ད་འཁྲུལ་ནས་རྫུན་མ་རྫུན་རྐྱང་འཁྲུལ་ནས་སྣང་བཞག་པ་རེད་ལབ་དགོས་རེད། དེ་རེད། མི་འཁྲུལ་རུང་འདུག་དཔེ་མི་སྲིད་ཞེད་སྣང་ཚ་བོ་འདུག་ད་ཁ་སང་ཞིག་ངས་ཅིག་བཤད་ད་བཤད་སོང་བསམ་སོང་། ཁྱེད་ཚོས་ཅིག་བྱས་ན་བལྟ་མྱོང་ཡོང་འགྲོ། ང་ལས་སྔོན་ནས་བལྟས་ཡོང་འགྲོ། དེ་གློག་བརྙན་3D་ཟེར་བ་ག་གློག་བརྙན་འདུག་བ། གློག་བརྙན་ཚོ་ཟེར་བ་ཡོང་བ་དེ། ད་ང་ལ་མཁན་པོ་སྐལ་བཟང་ཉི་མས་བཤད་སོང་། ད་ཁོ་རང་ཧོང་ཀོང་ལ་སོང་ནས་དང་པོ་བལྟས་འདུག་གློག་བརྙན་དེ་འདྲ་འདུག་ཞེད་སྣང་ཚ་བོ་འདུག་ཟེར། ཁོས་ཟླ་བ་གཅིག་ཙམ་ཞིག་ལ་འགྲེལ་བཤད་བརྒྱབ་སོང་། ངེད་གཉིས་འདི་ནས་འཆམ་འཆམ་འགྲོ་དེ་ར། ད་ངས་ཡོད་པ་ཧ་གོ། དེ་ནས་ང་ཐེ་ཝན་ལ་སླེབས། ཐེ་ཝན་ལ་སླེབས་དུས་དེ་ནས་ད་གློག་བརྙན་དག་ཁྲིད་འགྲོ་ཡིན། དམིགས་བསལ་རེད་ལབ་སོང་། དེ་འཛུལ་འགྲོ་དུས་ཁོས་ལབ་སོང་། དེ་ནས་མིག་ཤེལ་སྤྲད་གི་རེད་ལབ་སོང་། མིག་ཤེལ་སྤྲད་སོང་། ཨོ་ཏན་ཏན་དེ་རེད་འདུག་བསམ། ང་ངོ་ཤེས། ཚང་མ་བྱས་ནང་ལ་ཐོན་དུས་བལྟས་སྟངས་དེ་ཁོས་ལབ་སོང་། དེ་ནས་ངས་ཏག་ཏག་ཤེས་གི་ཡོད། ཁོ་ཚོས་ལབ་འདུག་ཁྱེད་ལྟ་མྱོང་ངས་ལབ་འདུག་ད་ལྟ་མ་མྱོང་ལབ། དེ་ཁྲིད་སོང་། ད་ཕར་སླེབས་ཚང་མ་དེ་ཡིན་པ་ཧ་གོ་རྗེས་བལྟས་པའི་གནས་སྐབས་སུ་ལ་ཟ་ཞིག་ཕི་ནི་ཅིག་འཕོར་སོང་རོ། མཆུ་ཏོ་རྣོན་པོ་འདི་ཟེར་ནས་མིག་ལ་རྒྱབ་སོང་། ངས་མགོ་ད་ཅིག་གཡུག་ཤ་ཡིན་རོ། ཅིག་གཡུག་ཤ་ཡིན་རོ། དེ་གི་རྐུབ་སྟེགས་དུ་རྨ་ཐོག་བཟོས་འདུག་བ། དེ་ང་ཚོས་ཐག་པ་གི་བཏགས་དགོས་འདུག་གང་ཟེར་མ་བཏགས་ན་མི་འདྲ་མི་འདྲ་བྱེད་དགོས་ཟེར། དེ་འདྲ་བྱས་ད་ངས་ཡིན་པ་ཧ་གོ་རེད། ད་དེའི་སྔོན་ནས་ལོ་གཅིག་སྔོན་ཚུད་ནས་ཧ་གོ་ནས་ཚང་མ་ཧ་གོ་འདུག་རང་དབང་ཁྱོན་ནས་མི་འདུག་དེ་ནས་རེད་དུས་ཁོ་ཚོ་རྒྱ་མཚོ་ནང་ཁྲིད་སོང་བ། རྒྱ་མཚོ་ནང་ནས་ང་བསྡད་དོར་ད་ཐག་པས་བཏགས་དོ་རེད། ཁོ་ཚོས་གྲུ་གཟིངས་ནང་བཞག་སོང་བ་ནང་བཞིན་ཟེར་དོ། གྲུ་གཟིངས་ནང་འགྲོ་དུས་གཞན་པ་ལོག་ནོ། གྲུ་གཟིངས་ཀྱི་ལིང་ལིང་ལིང་ཟེར་དུས་དེ་འདྲ་བྱས་ནས། ཁྱོན་ནས་རང་དབང་ཁོ་རང་ཁྱོན་ནས་མི་འདུག་དེ་མ་གཏོགས་ད་དེའི་ནང་ལོགས་ཁང་པ་སྒོར་སྒོར་དེ་ནང་ལོགས་ལ་ཟ་སྡོད་རྩ་བ་ཉིད་ནས་ཡོད་མ་རེད། མི་རྩ་བ་ཉིད་ནས་ཡོད་མ་རེད། ངའི་མིག་གི་ནང་ལོགས་ལ་ཟ་སྡོད་འཛུལ་ཡོད་མ་རེད། མི་འཛུལ་ཡོད་མ་རེད། ཆུ་འཛུལ་ཡོད་མ་རེད། ཆུ་རྡུལ་ཕྲན་གཅིག་ག་ཡོད་མ་རེད་ད། ཡིན་ནའི་མཐའ་རྒྱ་མཚོ་ནང་ནས་ཚོར་སྣང་ཞིག་རང་དབང་ཁྱོན་ནས་མེད། ཁོ་ཆགས་འགྲོ་གི་འདུག་ད་ཤེས་པ་བརྒྱ་ལས་མཐོང་བ་གཅིག་དགའ་ཟེར་ཡ་དེ་བདེན་པ་རེད། དངོས་གནས་འཁོར་བ་ཟེར་དུས་འདི་འདྲ་ཟེར་འདུག་ཟེར་ར་དམྱལ་བ་ཟེར་ཡ་དེ་མེད་ན་ཡང་འདི་འདྲ་ཞིག་འཁྲུལ་ས་རེད་ཡ་བསམ་ནས་རང་དབང་ཁོ་རང་ཁྱོན་ནས་བཀག་གི་མི་འདུག་ང་འུ་ཐུག་ཐག་ཆོད་ནས་ཕྱིར་མིག་མ་བལྟས། ད་དེ་དེ་ཟེར་ནས་དེ་ནས་ཕྱིར་མིག་མ་བལྟས་ཟེར་དུས་ཡང་ཁོ་དཔེ་འདྲེ་འདྲ་གང་འདུག་དེ་མི་འདྲ་བོ་མི་འདུག་རིམ་པ་འདྲ་མང་པོ་ཤར་འདུག་ཡང་མིག་འཕྲོ་བརླག་ཟེར་གྱི་རེད་ཟེར་ལབ་སང་ཡག་གོ། དེ་ཟེར་མཚམས་མཚམས་ངས་མིག་བཙུམ་བསྡད་དེ། ད་དེ་འདྲ་བྱས་ནས་ནང་དུ་ད་དེ་ནང་ནང་བཞིན་དེ་ནས་ཁོ་རྣམ་རྫུན་པའི་ལབ་དུས་དེ་ལབ་དགོས་རེད་ད། ད་མེ་ལོང་ནང་ན་བསམ་བློ་བཏང་བའི་གནས་སྐབས་སུ་ཡིན་ཤར་བའི་གནས་སྐབས་སུ་ང་གདོང་པ་ཞིག་ཡོད་ནི་ཤར་བ། རྣམ་བདེན་པས་དེ་འདྲ་བོ་བསམ་བློ་བཏང་ནས་ཤེས་དགོས་རེད། རྣམ་བདེན་པའི་བཤད་སྟངས་དེ་འདྲ་ཞིག་བཤད་དགོས་རེད། རྣམ་རྫུན་པའི་བཤད་སྟངས་དེ་ད་ལྟ་ང་གློག་བརྙན་ཐུ་རི་སྒྲིག་བལྟས་པ་ནང་བཞིན། ད་དེ་ནང་ནས་ཟྭ་ཡོད་མ་རེད། ཆུ་ཡོད་མ་རེད། གྲུ་གཟིངས་ཡོད་མ་རེད། ང་རྐུབ་སྟེགས་དམར་པོ་ཞིག་འདུག་དེ་སྟེང་བཞག་ཐག་པ་གི་ཚོ་བཏགས་བསྡད་འདུག་རེད་ད། ད་ཡིན་ན་ཡང་ཟྭ་འདུག་མི་འདུག་དེ་ནས་ཁོས་འགྲེལ་བཤད་རྒྱག་ནས་ཁང་པ་ཚོ་གཏོང་གི་འདུག་དེ་ངས་དབྱིན་ཇི་སྐད་རྒྱག་གི་འདུག་ཅག་གོ་མ་སོང་། ཁ་ཤས་ཁ་ཤས་རེད་མ་གཏོགས་གོ་མ་སོང་། དེ་རེད། ད་གང་ལྟར་ཚང་མ་ཡོད་པ་ནང་བཞིན་རང་དབང་ཁྱོན་ནས་མེད་འདུག་ཁོ་ཡོད་པ་ནང་བཞིན་འདུག་དེ་འདུག་སྣང་དུས་དེ་སྣང་འདུག་ཡིན་ན་ཡང་དོན་དངོས་ལ་ཟྭ་ཞིག་གི་ཕར་བདེན་རྫུན་ཕར་ཞོག་དངོས་གནས་ད་ཆུ་ཟྭ་རེད་འདུག་ཆུ་ནང་གི་ཟྭ། ཆུ་ནང་གི་ཟྭ་དེ་གི་གཞན་དག་ཕར་ཞོག་ད་མཆུ་ཏོ་ཙམ་ཞིག་གི་དེ་ན་ཡོད་མ་རེད། ད་ཁང་པ་དེ་ནང་ལོགས་གཙང་མ་གཙང་རྐྱང་དེ་ཡོད་མ་རེད། ངའི་མིག་ནང་ན་ཡོད་མ་རེད། ཕྱི་ལོགས་ལ་ཡོད་མ་རེད། གཉིས་ཀ་ལ་ཡོད་མ་རེད། ད་ཡིན་ནའི་དེ་འདྲ་ཞིག་སྣང་ངོ་ཟེར། ད་རྣམ་རྫུན་པ་དེ་བཤད་དགོས་རེད། ཡོད་མ་རེད་ཟེར། འཁྲུལ་སྣང་རེད་ཟེར། ཚུགས་ཀ་སྟེང་དེ་ཉིད་ལ་ཡོད་མ་རེད་ལབ་རེད། རྣམ་བདེན་པ་གི་བསམ་བློ་གཏོང་ན་དེ་མེ་ལོང་ངོ་ལ་ཡོད་མ་རེད་ཟེར། ཡིན་ནའི་གདོང་པ་གི་ངོ་ལ་སྣ་ཚོགས་ཟོར་ཟོར་གདོང་གདོང་འདུག་བ་ཟེར། དེའི་རྒྱུ་མཚན་དེ་ནི་ཕ་ག་ནི་ཟོར་ཟོར་སྣང་གི་འདུག་ཟེར། འོ་དེ་ནང་གི་ཤེས་པ་དེ་ཉིད་ལ་ཡུལ་སྣང་ཟེར་གི་དེ་ནི་དཀར་པོ་དང་དམར་པོ་སྣང་ཟེར་གི་ཆ་ཤས་ཤིག་ཡོད་རེད་ཟེར། དེ་སྣང་གི་ཡོད་རེད་ཟེར། ད་ཁོ་གཉིས་དེ་འདྲ་བཤད་འདུག་རེད། ཁོ་རང་གཉིས་བཤད་སྟངས་དེ་ད་དེ་གཉིས་དེ་མ་གཏོགས་འགྲོ་ས་ཡོད་མ་རེད་ད། ད་ཤེས་པ་མ་གཏོགས་མེད་རྒྱུ་བཟོས་ན་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ད། ད་ལམ་ཁ་གཅིག་འགྲོ་ས་ཡོད་རེད། ཡུལ་མི་སྣང་བ་ན་ཆ་མེད་མིག་ལོང་བ་བསྡད་བསྡད་པ་དེ་ཟེར་ནས་མིག་ལོང་བའི་ངོར་གཟུགས་སྣང་གིན་ཟེར་ནས་བསྡད་ཡག་མ་གཏོགས་ཐབས་ཤེས་འགྲོ་ས་ཡོད་མ་རེད། དེ་ཚོ་བསམ་བློ་བཏང་དོ་རེད། ཁོ་ཚོ་རྣམ་བདེན་རྫུན་གཉིས། ཨ་ཡ་དེ་རྣམ་པ་ཡོད་མེད་གཉིས་གསུངས། ད་དེའི་ནང་ལོགས་ནས་དང་པོ་རྣམ་བདེན་པ་དེ་ར། རྣམ་བདེན་པ་དེ་འདི་གི་གོ་རིམ་བཤད་ཡོང་པ་གནས་སྐབས་སུ་ལ་མི་ཕམ་ཚང་གིས་བཤད་གི་རེད་ཟེར། བླ་མ་མི་ཕམ་ཚང་གིས་བཤད་གི་རེད་ཟེར་མིན་ད། དུ་བྲིས་བཞིན་འདུག་དབུ་མ་རྒྱན་གྱི་ནང་ལོགས་ལ་བྲིས་བཞིན་འདུག་འོ་ཙི་ཙི་ང་ཚོའི་གྲུབ་མཐའ་གི་རྨང་རྡོ་ལྟར་དུ་བཟོས་པ་ཡིན་ན་ཟེར། རྨང་རྡོ་ལྟར་དུ་བཟོས་པ་ཡིན་ན་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་ཟེར། རྣམ་རྫུན་པ་ནི་ཕར་བརྒལ་འགྲོ་དུས་དེ་ནི་དབུ་མ་པ་ལ་སླེབས་འགྲོ་གི་རེད་བ། དེ་འདྲ་ཞིག་སྐོར་བཞག་ཡོད་རེད་མ་གཏོགས་པ་གི་དངོས་གནས་ཕྱི་རོལ་གྱི་ཡུལ་དེ་དང་ང་ཚོའི་ཤེས་པ་གཉིས་པོ་དེ་གི་ཡུལ་ཤེས་འཇུག་སྟངས་ཙམ་དུ་བསམ་བློ་བཏང་བ་ཡིན་ན། རྣམ་བདེན་པ་དེ་དེ་ནས་ད་དེ་དངོས་ཡོད་གནས་ཚུལ་དང་ཉེ་ཆེ་གི་རེད་ལབ་སྟེ་བཤད་འདུག་བ། དེ་འདྲ་བོ་ཞིག་ཡོད་ཡིན་ས་རེད། ཤེས་པའི་གི་ངོས་ནས་ཀུན་གཞི་རྣམ་ཤེས་སྟེང་ནས་ཕར་བག་ཆགས་ལངས་སྟངས་ལ་བལྟས་པ་ཡིན་ན་དེ་འདྲ་བོ་ཞིག་བདེན་ཆེ་གི་རེད་ལབ་འདུག་ད་གང་ལྟར་ང་ཚོས་གི་ད་ལྟ་འདི་གི་གོ་རིམ་བཤད་ཡིན་པའི་གནས་སྐབས་སུ་ལ་སྟོང་ཉིད་ཀྱི་སྟེང་ནས་གོ་རིམ་བཤད་ཞོར་དུ་ཁོ་རང་དེ་རྣམ་རྫུན་པ་དེ་ནས་སོས་ཀྱི་ཡུལ་དེ་རྫུན་ལ་སྟོང་ཉིད་ལ་ཐོགས་པ་ལ་གཅིག་པ་ཆགས། ཡིན་ནའི་ཀྱེ་དེའི་ཡུལ་གྱི་རྣམ་པ་དེ་ཤེས་པའི་སྟེང་ལ་ཡོད་རེད་ཟེར་དུས་ཤེས་པ་ལ་ཡོད་པ་ཅིག་བཟོས་འགྲོ་བ། ད་རྣམ་རྫུན་པས་དེ་ཡོད་མ་རེད་ཟེར་ཕར་བཅད་བཞག་དུས་ང་ཚོའི་མཛུབ་མོ་ལྔ་ཡོད་པའི་ནང་ནས་མཛུབ་མོ་མང་པོ་བཅད་ཚར་ར། ད་དེའི་གི་སྟོང་ཉིད་ལ་ཕར་ཉེ་འགྲོ་གི་ཡོད་རེད། དེའི་གི་གོ་རིམ་ལྟར་དུ་ཟེར་འདི་བཤད་འདུག་རྣམ་བདེན་པ་དང་པོ་ལ་བཤད་གི་ར། རྣམ་བདེན་པས་ཕྱི་དོན་ལ་ལྟོས་པའི་གཟུང་འཛིན་གཉིས་མེད་པས་ཟེར། ཕྱི་དོན་ལ་ལྟོས་པའི་གཟུང་འཛིན་གཉིས་ཡོད་མ་རེད་ཟེར་ཡ་དེ་སོས་ཡུལ་ཡོད་མ་རེད་ལབ་དེ་རེད། ད་ཡུལ་མེད་ན་ཡུལ་ཅན་གྱི་ཤེས་པ་ཡོད་ཉན་གི་མ་རེད་བ། འགྲིག་གི་མ་རེད་བ། ཡུལ་མེད་པའི་ཡུལ་ཅན་གྱི་ཤེས་པ་ཡོད་རེད་ཟེར་ག་ཡ་དེ་ནི་ང་ཚོ་བ་ཀུན་ཤེས་ཅན་ཆགས་ནས་ཐམས་ཅད་མཁྱེན་པ་ཆགས་ནས་ཡུལ་མ་ཤེས་བཞིན་དུ་ཤེས་ཆོག་གི་ཡོད་ན་དེར་ཆགས་འགྲོ་གི་རེད་བ། དེ་རེད། དེ་ལ་ལྟོས་པའི་གཟུང་འཛིན་གཉིས་ཡོད་མ་རེད། མེད་པས། དེ་དུས་ཀྱི་ཆོས་ཐམས་ཅད་ཟེར་དུས་སོས་ཀྱི་ཡུལ་ད་ལྟ་ང་ཚོའི་ནང་བསྡད་ཡག་གི་སོ་ལ་ཡུལ་ཡོད་པ་གཞིར་བཞག་དེ་ཡུལ་ཅན་གྱི་ཤེས་པ་ཡོད་པ་གཞིར་བཞག་དེ་གཉིས་ཀ་ཡོད་མ་རེད་ཟེར། དེ་དུས་ཀྱི་ཆོས་ཐམས་ཅད་སེམས་ཙམ་དུ་ཁས་ལེན་ཀྱང་ཟེར། སེམས་ཙམ་རེད་ཟེར་བཤད་པར་ཁས་ལེན་ཀྱང་། ཡིན་ནའི་ནང་ཤེས་པ་ལ་ལྟོས་པའི་ཟེར། ད་ཤེས་པ་ཁོ་རང་གཞིར་བཞག་རེད། ད་ད་ལྟ་ང་ཚོ་གི་སོ་སོའི་སྐྱེ་བོའི་གི་སྣང་ཚུལ་གཞིར་བཞག་ནས་བརྟག་དཔྱད་བཟོས་པ་ཡིན་ན་ཡུལ་ཤེས་གཉིས་ཀ་ཡོད་མ་རེད། དང་པོ་ཡུལ་གྲུབ་རོགས་བྱེད་ཡོད་མ་རེད། ཡུལ་མ་གྲུབ་པའི་རྒྱུ་མཚན་དེ་ནི་ཡུལ་ཅན་ཤེས་པ་གྲུབ་ཡོད་མ་རེད། དེ་བཞག་ད་རྣམ་ཤེས་ཁོ་རང་ན་རྣམ་ཤེས་དེ་སེམས་ཙམ་པ་གི་གྲུབ་མཐའ་ར་བ་ལ་དགའ་འདྲ་བ་ར་རྣམ་ཤེས་མེད་པ་འདུག་སོང་ན། ད་དེ་འདི་རྣམ་ཤེས་ཡོད་པ་གཞིར་བཞག་ན་ད་རྣམ་ཤེས་དེ་ཉིད་ལ་ཆ་ཤས་གཉིས་ཡོད་རེད། དེ་ནི་ང་ཚོའི་བཤད་སྟངས་འདི་རེད། རྣམ་ཤེས་དེ་ཀུན་གཞི་རྣམ་ཤེས་རེད་བ། ཅི་དང་ཀུན་གཞི་རྣམ་ཤེས་དེ་ལ་ གཟུགས་པོ་ལ་ཡན་ལག་རྐང་ལག་ཡོད་པ་ནང་བཞིན་ཞིག་གི་མིག་གི་ཤེས་པ། དེ་ནས་གཟུགས་འཛིན་གྱི་ཤེས་པ། རྣ་བའི་སྒྲ་འཛིན་གྱི་ཤེས་པ། སྣ་ཡི་དྲི་འཛིན་གྱི་ཤེས་པ་ནང་བཞིན་ཤེས་པ་ལོགས་ཀ་ལོགས་ཀ་ལ་ཡོད་རེད་བ། སྤྱིར་བཏང་ཤེས་པའི་རྒྱུ་གཅིག་རེད་དེ། ཡིན་ནའི་ཁོ་རང་ཡི་ཤེས་པ་ལོགས་ཀ་ལོགས་ཀ་རེད་མ་གཏོགས་པས། དེ་ནས་ཤེས་པ་གཅིག་གིས་གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་མཐོང་བསྡད་ཀྱི་མ་རེད་བ་ད། དེ་ནང་བཞིན་ཞིག་གི་འདི་ནང་ལོགས་ནས་ཤེས་པ་ཡིན་པ་གང་ཞིག་ལ་ཤེས་པ་ཁོ་རང་ལ་ཡུལ་གྱི་ཆ་ཞིག་དང་ཡུལ་ཅན་གྱི་ཆ་ཞིག་གཉིས་ཡོད་རེད། མཛུབ་མོ་མདུན་རྒྱབ་ནང་བཞིན་ཞིག་ཡོད་རེད། ད་ཁོ་ཚོ་དེ་ཤེས་ཟེར་དེ་རེད་ད། དེ་ཆོས་དང་ཁས་ལེན་གྱི་ཤེས་པ་ལ་ལྟོས་པ་དོན་གྱི་རྣམ་པ་གཟུང་འཛིན་རྫས་གཞན་ཁས་ལེན་པ་ཟེར་དུས། དེ་ཤེས་པ་ལ་ལྟོས་ན་ད་གཉིས། ང་ཚོས་མཛུབ་མོ་གཉིས་སྟོན་བསྡད་པ་ནང་བཞིན་གཅིག་དེ་ཡུལ་གྱི་ཆ། གཅིག་དེ་ཡུལ་ཅན་གྱི་ཆ། ད་དེ་འདྲའི་ཞིག་གི་ཆ་ཤས་གཉིས་ཐམ་པ་ཡོད་རེད་གསུངས་སོང་། ཁས་ལེན་པ་ལྟར། འོ་དེ་འདི་རྫས་གཞན་ཁས་ལེན་པ་ལྟར་ན། ད་ན་ཟེར་ཡག་དེ་ན་སྒྲ་རྒྱུ་མཚན་ལ་འཇུག་པ་རོ། དེ་ལྟར་དུ་ཞུ་བ་ཡིན། ད་དེའི་གི་བར་ཐག་དེའི་གི་གྲུབ་མཐའ་འདོད་པ་ཟེར་ན་ཡང་འདྲ། ད་ང་ཚོའི་གི་ད་ནི་དཔྱད་པའི་གི་སྒོ་གཉིས་པ་དེ་བཤད་ར། སྒོ་གཉིས་པའི་གི་འདོད་པ་དེ་བཤད་པ་དེ། ད་འདི་རིགས་གཅིག་ཐ་དད་ཀྱི་རིགས་པ་དེ་ད་སྐད་ཟེར་རེད། ད་སུའི་ཡུལ་རྣམ་པ་སྣ་ཚོགས་སུ་སྣང་བ་དང་ཟེར། ད་དེ་མངོན་སུམ་དུ་སྣང་ངོ་རེད། གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་སྣང་གི་རེད་བ། སྔོ་སེར་དཀར་དམར་ཚང་མ་སྣང་གི་རེད་བ། ད་གསལ་མེད་དུ་ཡང་ཚང་མ་ལབ་ཡ་ཡོད་མ་རེད་ད། ཁ་ཤས་ཀྱིས་ལབ་ན་ནི་ཁ་ཁོ་མིག་གི་རྩ་མ་ཚང་རེད་ལབ་འདུག་མི་ཁ་ཤས་ཀྱིས་དམར་པོ་དཀར་པོ་མཐོང་ཡོད་མ་རེད་ད། སྐྱ་པ་ནང་བཞིན་མ་གཏོགས་མཐོང་ཡོད་མ། འཛམ་བུ་གླིང་མི་དཔེ་མང་པོ་རེད་མཐོང་ཡོད་མ། དམར་པོ་མཐོང་ཡོད་མ། སྐྱ་པ་ནང་བཞིན་སྐྱ་བོ་ཞིག་མཐོང་ཡོད་རེད། ནག་པོ་ཞིག་མཐོང་ཡོད་རེད་དེ་རེད། མ་གཏོགས་དམར་པོ་མཐོང་ཡོད་མ་རེད། ལྗང་ཁུ་མཐོང་ཡོད་མ། སྔོན་པོ་མཐོང་ཡོད་མ། ཁོ་ཚོ་སྔོན་ལ་ལྟོས་ནས་དེ་ཚོ་ཡོད་མ་རེད། དེ་ཡང་ན་ཚ་མ་རེད་ད། ཁོ་རང་དང་པོ་ནས་རེད། དེ་ཡིན་ནས་ད་ང་ཚོ་ཚང་ཕར་སྐྱེ་བ་ལ་ཡོད་དུས་ད་སྔོ་སེར་དཀར་དམར་ཚང་མ་ཡོད་རྒྱུ་བཟོས་རེད་ད། སུའི་ཡུལ་རྣམ་པ་སྣ་ཚོགས་སུ་སྣང་བ་དང་ནང་གི་ཤེས་པ་ཐ་མི་དད་པ་གཅིག་པ་གཅིག་རྐྱང་ཆགས་རེད་བ། ལོགས་ཀ་མ་རེད་བ། ཐ་ནི་མི་དད་པས་ཤེས་པ་དུ་མ་ཉིད་དུ་ཐལ་བར་འགྱུར། གང་ཟེར་ན་ཡུལ་འཛིན་གྱི་ཤེས་པ་ར། སྔོ་འཛིན་གྱི་ཤེས་པ། གཟུགས་འཛིན་གྱི་ཤེས་པ། སྒྲ་འཛིན་གྱི་ཤེས་པ། དྲི་འཛིན་གྱི་ཤེས་པ་ཆགས་རེད། དེ་རེད། དུ་མ་ཉིད་ཐལ་བར་འགྱུར། དུ་མའི་ཟེར་ན་ཟེར་ད་དུ་མ་ཆགས་ཚར་དུས་གཅིག་མ་ཆགས་ར་ད། ཁོ་གཉིས་སྤང་ག་ར་འགྲོ་འགྲོ་ར། དུ་མའི་ཟེར་ན་གཅིག་ཉིད་མེད་ལ། གཅིག་ཉིད་མེད་ན་ནི་དུ་མ་གྲུབ་རོགས་བྱེད་མ་རེད། གཅིག་བསགས་པ་དུ་མ་རེད། གཅིག་མ་བསགས་པ་གི་དུ་མ་ཞིག་རྙེད་རོགས་བྱེད་གི་མ་རེད་བ། དེ་རེད། འོ་ཡ། དུ་མའི་ཟེར་ན་གཅིག་ཉིད་མེད་ན། གཅིག་ཉིད་མེད་ན་དུ་མ་ཡང་མི་འགྲུབ་པས་ན་དོན་དུ་མེད་པ་ཡིན་པ་ཧ་གོ་དགོས་འདུག་ཟེར་བ་ཁོ་ན། འོ་ད་གདོང་སོང་བས། འོ་ཡ། ད་དེ་ན་མ་བཞག་ར་རེད་དེ་ལས་ཁོ་ན་འོ་ཟེར་ཏེ། ད་འདི་གི་དེ་ནས་དེ་ཚོ་ད་ང་ཚོས་ད་ངས་ནང་ཁྲོལ་དུ་བཤད་དགོས་རོ། ད་ཡིད་ལ་ཡག་པོ་བཞག་ལོ། གྲུབ་མཐའ་འདོད་པ་སྐད་ཆ་མ་བཤད་ཟེར། སོ་སོ་གི་ཅིག་ཡིད་ལ་བཞག་ན་ཕན་ཐོགས་ཡོད་རེད། དངོས་གནས་ང་ཚོ་འདིའི་དོན་དག་ཟེར་གོ་རེད་མ་གཏོགས་པ་གི། དཀོན་མཆོག་གིས་འདིའི་སློབ་སྦྱོང་ཟེར་ནས་ལག་ཁྱེར་ལེན་ཡ་དེ་ལས་ཀྱི་མཐའ་མ་རང་མགོ་རང་གཡོག་དངོས་གནས་མགོ་སྐོར་རེད། དེ་ལས་ཚོང་དང་ལ་སོགས་པ་སློབ་སྦྱོང་གཞན་དག་སྦྱངས་བཞག་ན་དངོས་གནས་ལས་ཀ་ཕན་ཐོགས་འདུག་བ། ཟེར་ཡ་ཡོད་རོ། དེ་རེད། ང་ཚོའི་སློབ་སྦྱོང་དེ། དེ་ཡིན་དུས་དེ་ནས་དེ་འདྲའི་ཅིག་ཡིད་ལ་བཞག་སེམས་ག་འདྲ་དེ་ལྟ་དགོས་རེད་མ་གཏོགས་མིས་དེ་འདྲ་བཤད་གི་འདུག་ཟེར་བ་ཙམ་གྱིས་གོ་ཆོད་མ་རེད། དེ་ཚོ་ཡིད་ལ་ཡག་པོ་ཞོག་ཞེས། ཨོ་ཡ། དེ་ན་ཡག